སར་ནཱཐ་བོད་ཀྱི་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་པྲོ་ཕེ་སར་དགེ་བཤེས་ངག་དབང་བསམ་གཏན་མཆོག་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ངའི་ཕྱག་སྦྲེལ་བཀའ་ཟུར་ཀོང་ཐུབ་བསྟན་ལུང་རིགས། བཀའ་ཟུར་ལས་ལྷག་པ་ཚོགས་ཟུར་རེ་རེད། ད་ནང་བཞིན་སློབ་ཁང་འདིའི་སློབ་དཔོན་ལས་ཐོག་ལ་སློབ་དཔོན་ཟུར་པ། དེ་ནི་ས་གནས་མང་པོ་ཅིག་ནས་སྔོན་མ་ཝཱ་ར་ཎ་སིའི་སློབ་གྲྭ་ནས་སློབ་སྦྱོང་གནང་མྱོང་མཁན་སློབ་སྦྱོང་ཐོན་པ། ད་ལྟ་གསུངས་པ་ནང་བཞིན་རེད། རྒྱལ་ཁབ་12་ཙམ་ནས་ད་རེས་ཆེད་མངགས་ཀྱིས་དོན་སྙིང་ཆེན་པོ་བྱས་ནས་ལྔ་བཅུའི་དུས་དྲན་ལ་བྱང་སྟེ་འདུ་འཛོམས་གནང་། ད་ལྟ་ཨ་ཅཱརྱ་བྱམས་པ་བསམ་གཏན་གསུངས་པ་ནང་བཞིན་རེད། སློབ་ཟུར་མཐུན་ཚོགས་ཀྱིས་སྔ་ཕྱི་ཐེངས་གསུམ་ལས་ང་ཚོར་ཕེབས་ནས་ད་རིང་དེ་ཡིན་གཅིག་མིན་གཅིག་ཡོང་དགོས་རེད། གནད་འགག་ཡོད་ཅེས་དུ་ཨུ་ཚུགས་གནང་སོང་། དེ་ངས་ཉེ་བའི་རིགས་བདག་གི་ཕྱག་བྲིས་གནང་ཤག་ཨ་ནི་མཇལ་དུས་ག་རེ་གསུངས་འདུག་ལྔ་བཅུ་དུས་དྲན་2018་ཀྱི་ཕྱི་ཟླ་དང་པོའི་ཚེས་པ་1་ལ་འདི་སྔ་ནས་ཉི་མ་གཉིས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདི་ནང་ནས་ཡོང་ཐུབ་ན་ཡག་པོ་རེད། དེ་ངས་ད་དུས་སྟོན་སྔ་མ་འགྲོ་ཞུས་དོན་ཡིན་ན་དུས་སྟོན་བྱེད་ཡ་ལ་དགའ་པོ་རེད་ཞུས། ད་རྒན་གོག་ཆགས་ཚར་དུས་གང་དུས་སྟོན་ཤ་ཤ་གནང་བ་ཟེར་མཁན་མི་འདུག་གང་ལྟར་ད་མཛད་སྒོ་རབ་ཞིག་དང་ཆོ་ག་ཕྱག་ལེན་རབ་ཞིག་དང་རེད་ཅི་རེད། འདི་བཅར་མ་དགོས་པ་བྱུང་ན་ཟེར་ཉེ་བའི་རིགས་བདག་ཏུ་ཞུས་པ་ཡིན། དེ་སྔ་ནས་སྐྱབས་མགོན་རིན་པོ་ཆེ་བར་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་ཕྱི་ཟླ་དང་པོའི་ཚེས་པ་5་6་7་གྱི་ཉི་མ་གསུམ་རྒྱ་གར་གྱི་ཆེད་དུ་གསུང་ཆོས་གནང་ཡ་དེ་ད་ལོ་གཅིག་ཙམ་སྔོན་དུ་གཏན་འཁེལ་བ་རེད། དེ་དང་ཆབས་ཅིག་ཏུ། ཧི་མ་ལའི་རི་རྒྱུད་དང་རྒྱ་གར་གྱི་མི་མང་པོ་ཅིག་འཛོམས་ཡག་དེ་སྟབས་བསྟུན་ནས། འབྲས་སྤུངས་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་ཀྱི་སྤྲུལ་སྐུ་སྐུ་ན་གཞོན་པ་དེ་ཚོས་གསུང་ཆོས་ཞུ་ཡག་ཆབས་ཅིག་རྡོ་རྗེ་གདན་ལ་ཕེབས་ཀྱི་ཡིན། ང་ཚོ་མཉམ་དུ་ཕེབས་ཀྱི་ཉི་མ་འགའ་ཞིག་བསྡད་རྗེས། དེ་གཞུང་གི་སྐོར་དང་དེ་ཚོ་གནས་ཚུལ་རེ་ཟུང་ཐོག་ལ་གོ་བསྡུར་རེ་བྱས་ན་དེ་ལས་གཞི་དེ་གཏན་འཁེལ་བསྡད་ཡོད་རེད། བྱས་ཙང་ད་དེ་བཅར་མ་དགོས་པ་བྱུང་ན་བསམ་པ་དྲན་པ་རེད་དེ། ཨ་ནི་ཡིན་གཅིག་མིན་གཅིག་ཤོག་གསུངས་པ་ཡིན་ཙང་། ཨ་ནི་ནས་སྣུམ་འཁོར་བཏང་ནས་སྨན་ཁང་རང་བཏང་ཤག་ཨ་ནི་བཅར་རེད། འདིར་འདི་སླེབས་ནས་དགའ་པོ་དང་བློ་འདོད་ཚིམ་པོ་བྱུང་སོང་། སློབ་ཟུར་མང་པོ་ཞེ་པོ་ཅིག་གིས་ཐག་རིང་པོ་ནས་རྒྱང་སྒྲ་མི་སྙན་ནས་ཕན་ཡང་མང་པོ་འདུག་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་ཆ་དུས་གཅིག་མཛོད་ནས་གསུངས་པ་དེ་དང་བཤད་པས་ན། ཨ་རི་དང་ཁེ་ན་ཌ་ཚོ་སྒྲ་མི་སྙན་བཟོ་རེ་ཞུ་བ་རེད། ད་ནི་ཡིན་ནའི་མཛོད་ནས་གསུངས་པ་ནང་བཞིན་སྒྲ་མི་སྙན་པ་ལོ་སྟོང་དང་ཟེར་དེ་ཡིན་མིན་མི་ཤེས། རང་རང་སོ་སོའི་ཐོག་མ་གསན་སྦྱོང་གནང་ས་གི་ཆོས་སྡེ་དང་སློབ་གྲྭ་ཁག་ལ་ཡང་རྗེས་དྲན་རོགས་གནང་ནས་ད་རེས་ ལོ་50་འཁོར་བའི་དུས་སྟོན་དང་སྟབས་བསྟུན་ནས་མང་པོ་ཕེབས་ཐུབ་པ་དེ་ཞེ་དྲག་ཡག་པོ་རེད། ཕྱོགས་གཅིག་ནས་ལྷན་རྒྱས་ཚོ་ལོ་མང་པོའི་རིང་ལ་ཕར་ཚུར་མཇལ་འཕྲད་བྱུང་ཡོད་ཀྱི་མ་རེད་བསམ་འདུག་བྱས་ཙང་གྲོགས་པོ་རྙིང་པ་དེ་ཚོ་ཡང་བསྐྱར་གཅིག་གི་མཇལ་འཛོམས་གནང་ཡ་དེ་ཨིན་ཇིའི་སྐད་ཟེར་ན་རི་ཡུ་ནི་ཡན་ཟེར་ཡ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ད་ལྟ་གསན་བསམ་གནང་བཞིན་པའི་སློབ་ཕྲུག་ཚོ་ལ་བློ་སྤོབས་སྐྱེ་ཡ་དང་སེམས་ཤུགས་སྤར་ཡ་བཟོ་འདྲ་བྱེད། ཨ་ནི་སྤྱིར་བཏང་ཁྱེད་རང་ཚོ་སློབ་གྲྭ་ཐོན་པའི་རྗེས་ལ་ཡ་གཙུག་ལག་སློབ་ཁང་འདིའི་སྣོད་བཅུད་གང་གི་ཐད་ནས་ཡར་རྒྱས་དང་གསར་གཏོད་ཇི་སྙེད་བྱུང་བསྡད་པ་དེ་ཚོ་ཡང་ཇི་སྲིད་ཨ་འདུག་གནང་བའི་སྐབས་ལ་ཡ་ཏན་ཏན་དོན་དང་ལྡན་པ་དང་ཕན་ཐོགས་ཡོད་པ་ཆགས་ཡོད་རེད་བསམ་འདུག་ད་ང་རང་ཚོའི་ལོ་མང་པོ་མང་ཆེ་བ་བྱས་ད་རིང་མཇལ་དུས་ཁར་ད་མང་ཆེ་བ་བགྲེས་སོང་ཆགས་ནས་ཁ་ཤས་ནི་བཤད་མ་ཚར་དེ་འདྲ་ཁ་ཤས་བྱུང་སོང་། སྔས་མ་སྐམ་པོ་དེ་ཚོ་རྒྱགས་པ་ཆགས་ཞུ་ཤག་སྔས་མ་རྒྱགས་པ་དེ་ཚོ་སྐམ་པོ་ཐེབས་ཤག་སྔས་མ་སྐྲ་ནག་པོ་དེ་ཚོ་དཀར་པོ་བྱས། ད་ཁ་ཤས་ནག་པོ་བྱུག་བསྡད་ཡ་དེ་འདྲ་ཡོད་ཤག་59་ལོ་ལ་བོད་མི་སྐྱབས་བཅོལ་བ་ཁྲི་བརྒྱད་ཡས་མས་ཅིག་གི་རྒྱ་གར་ལ་འབྱོར་བ་རེད། ད་དེ་ཚོས་རྒྱ་གར་ནང་ནས་འཚོ་ཐབས་དང་། དེ་ནས་རང་རང་གི་མི་ཚེའི་མདུན་ལམ་གཉིས་ཆ་གི་ཐོག་ལ་དགོངས་པ་བཞེས་དགོས་ཞིག་ཆགས་པ་རེད། ཁ་སང་སྐྱབས་མགོན་རིན་པོ་ཆེས་ཟུར་ཙམ་བཀའ་གནང་སོང་། འབྲུག་ཡུལ་བརྒྱུད་ནས་ཡོང་མཁན་གྱི་བོད་མི་སྐྱབས་བཅོལ་བ་ཚང་མ་ལ་བེང་གོལ་གྱི་བ་ས་ཌོར་ཟེར་ཡ་དེ་ནང་བསགས་ནས་བཞག་ཡོད་རེད། མོན་གྷོ་བརྒྱུད་ནས་ཡོང་མཁན་ཚང་མ་ལོ་ཨ་སམ་གྱི་ཏེ་ཇི་པུར་རྫོང་ཁོངས་ཀྱི་ནང་ལ་མི་ས་མ་རི་ཟེར་ཡ་དེ་ནང་ལ་བསགས་བྱས་ནས་ཐོག་མ་ད་སྐྱབས་བཅོལ་བ་གསོག་སའི་སྡེ་བ་རབ་གཉིས་བྱས། ད་དེ་ནང་ནས་ལོ་གཞོན་པ། ད་ལོ་གཞོན་པ་ཟེར་ནས་ལོ་20་རྩ་གྲངས་མན་ཆད་བྱས་པ་དེ་ཚོ་ནི་སློབ་གྲྭ་ཁག་ལ་བཏང་ཡག་གི་འཆར་གཞི། ད་ལོ་བཟོ་རིན་ཡོད་པ་དེ་ཚོས་རང་རང་སོ་སོའི་འཚོ་ཐབས་ཀྱི་མདུན་ལམ། ད་གཞིས་ཆགས་དེ་དུས་གཞི་ནས་འགོ་ཚུགས་ཡ་ཡིན་ཙང་མང་ཆེ་བ་ཅིག་ལམ་བཟོའི་ནང་བཏང་གནང་བ་རེད། ཨ་ནི་རྒན་གོག་ནད་སྐྱོང་དེ་བྱས་དེ་ལ་རྒས་གསོ་དང་སྨན་བཅོས་སོགས་དེ་འདྲའི། ད་དེའི་ནང་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བཤད་གྲྭ་གདན་ས་ཁག་གི་ནང་ལ་སློབ་གཉེར་གནང་བཞིན་པ་བཅས་ཏེ། ལམ་བཟོ་དང་དེ་འདྲར་འགྲོ་མ་དགོས་པ་བྱས། སློབ་གཉེར་མུ་མཐུད་ནས་གནང་ཡ་ཞིག་བྱུང་ན། དགོངས་པ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ནང་བསྡད་ཡོད་པ་ཞིག་རེད། ས་གནས་སོ་སོར་འབྱོར་བསྡད་པའི་སློབ་གཉེར་བ་དེ་ཚོ་གིས་སྙན་ཞུ་ཕུལ་བ་འདུག་ཟེར་ནས། ཐོག་མ་སློབ་གཉེར་བ་500་ཞིག་བྱས། དེ་ནས་ཡར་1500་བར་དུ་ཡར་སྤར་ནས། དེ་རྗེས་དེ་མུ་མཐུད་ནས་སྦག་ས་ལ་ཡར་བཞུགས་བྱས། མི་ས་མ་རི་ཡོད་མཁན་ཚོའི་སྦག་ས་ལ་ཕར་བྲིས། ཡང་དེའི་ཆ་ཤས་རབ་ཅིག་ཧི་མ་ཅལ་གྱི་དེ་དུས་པན་ཇབ་རེད། པན་ཇབ་ཀྱི་ཌལ་ཧོ་སི་སྤོས་ཡོང་བ་འདུག་ཟེར་ནས། ད་དེ་དུས་འཕྲལ་སེལ་གྱི་གནས་བབ་རབ་དེ་འདྲ་བྱུང་བ་རེད། ད་གཞན་པ་གཅིག་གཞིས་ཆགས་འགྲོ་ཡ་དང་ལམ་བཟོ་འགྲོ་ཡ་དང་སློབ་གྲྭ་འགྲོ་ཡ་ཟེར་ཚུལ་ད་ རྒྱ་གར་ལ་བཤད་བདེ་པོ་རེ་ཞིག་ཡོད་རེད། ད་གདན་ས་ཁག་ལ་བཞུགས་ནས་སློབ་གཉེར་བྱེད་མཁན་རེད་ཟེར་ཡ་དེ་ཚོ། དྲི་བ་གཉིས་ལ་ཡང་ལན་ཁྱོན་ནས་ཐེག་གི་ཡོད་མ་རེད། སྐབས་དེ་དུས། སློབ་གཉེར་ལོ་ག་ཚོད་བྱེད་དགོས་རེད། ལོ་20 30བྱེད་དགོས་ཟེར། རྒྱ་གར་ཧམ་སང་ལོ་20 30ག་རེ་སློབ་གཉེར་བྱེད་ཡ་རེད་ཟེར། ནི་རྒན་གོག་ཤ་སྟག་རེད་བ་ཟེར། ད་སྤུ་གུ་ཡིན་ན་ལོ་20 30། ད་སློབ་གཉེར་བྱས་ནས་ནི་ཁོང་ཚོ་ལས་ཀ་ག་རེ་རག་རེད་ཟེར། ལས་ཀ་རག་ཡ་གལ་ཡོད་མ་རེད། སློབ་གཉེར་བྱས་ནས་ད་སྒྲུབ་པ་ཉམས་ལེན་བྱས་རེད་ཟེར། ད་དེ་གཉིས་ཀྱང་ལོ་ཁོ་རྣམ་རྟོག་ཁྱོན་ནས་འགྲོ་ཐབས་མེད་པ་རེད་ཟེར། མི་ཚེ་སློབ་གཉེར་བྱེད་ཀྱི་རེད་ཟེར་ཡ་དེ་སློབ་གཉེར་བྱས་ཙང་ནི་ལས་ཀ་རག་མ་རེད་ཟེར་དུས་ད་ནི་ཁོ་ཚོ་ག་འདྲས་ཟིན་ད་མི་ཚེ་གཅིག་ལ་ཁོ་ཚོ་སུ་ནས་བསྡད་འོ་རེད་ཟེར། འདུག་སེ་འགྲོ་བའི་སྐབས་ལ་ཡ་ད་གང་ལྟར་སྦག་ས་ལ་1500ཅིག་བཞག་གི་རེད་དེ། ཡིན་ན་ཡང་དེ་མཚམས་དང་ཚིགས་ཡོད་པ་རེད་བྱས། གཙུག་ལག་སློབ་ཁང་གི་ངོ་བོ་ལ་བསྒྱུར། ཨ་ནི་རྒྱུགས་སྤྲོད་བཏང་། ལག་ཤེས་ལེན། ཨ་ནི་འདི་བྱས་འགྲོ་བ་རེད་མ་གཏོགས་མི་ཚེ་ཁོ་རང་སློབ་གྲྭར་བསྡད་ཀྱི་ཡིན་ཟེར་དེ་ཡང་ཡོད་མ་རེད་ཟེར་ནས། ཨ་ནི་སྦག་ས་གཙུག་ལག་སློབ་ཁང་བསྒྱུར་ཡག་གི་བསམ་ཚུལ་ཅིག་བྱུང་བ་རེད། དེའི་སྔོན་ནས་56 57གྱི་ལོ་ལ་བོད་འགྲེམས་འཇོག་ཚར་ནས་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་བོད་ཅིག་ཕེབས་རེད། ད་ལྟ་ཁྲི་རིན་པོ་ཆེ་ཁྲི་ཟུར་རིན་པོ་ཆེ་གི་དགེ་བཤེས་མཚན་རྟགས་དང་ཆབས་ཅིག་ཏུ། ད་རྐང་རུ་དེ་བོད་ཀྱི་གནས་ཚུལ་རྟོག་ཞིབ་གནང་ཡག་ནེ་རུས་བཀའ་མངགས་གནང་ཡོད་འདུག་བ་ཀུ་ལ་རིན་པོ་ཆེ་ཚུར་ལོག་ནས་ཕེབས་དུས་སྐབས་ལ་ཡ་ད་བོད་ལ་རེ་བ་མི་འདུག་སྔ་ཕྱི་མ་གཏོགས་པའི་ས་རྩ་མེད་འགྲོ་ཡ་རང་རེད་ཤག་ཟེར་ནས། བ་ཀུ་ལ་རིན་པོ་ཆེའི་དགོངས་ཚུལ་དེ་འདྲ་བྱུང་ཤག་བྱུང་བ་ནང་བཞིན་ནེ་རུ་ལ་ཡིན་གསུངས་ཤག་བྱས་ཙང་ད་འདི་ཚོའི་བསམ་བློའི་ནང་ལོགས་ལ་གྲ་སྒྲིག་རབ་ཕྲན་བུ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་ང་ཚོ་འདི་ནས་ཚུར་སྐྱབས་བཅོལ་ལ་མ་ཡོང་གོང་ནས་ལ་དྭགས་མཚན་ཉིད་སློབ་གྲྭ་བཙུགས་ཚར་བ་རེད། བ་ཀུ་ལ་རིན་པོ་ཆེ་ཚུར་ལོག་ཕེབས་པ་དང་ནས་འཆར་གཞི་གཅིག་ལ་དྭགས་མཚན་ཉིད་སློབ་གྲྭ་བཙུགས་ཡ་དང་འཆར་གཞི་གཉིས་པ་དེ། Sikkim Research Institute། དེ་དུས་རྣམ་རྒྱལ་ཨིན་སི་ཊི་ཊུཊ་ལབ་ཀྱི་རེད། དེ་བཙུགས་ཡ་དང་། Jaiswal Research Institute པ་ཊ་ན་ལ་ཡ་ར་ཧུལ་གྱིས་བསྣམས་ཕེབས་པའི་དཔེ་ཆ་དེ་ཚོ་སྲུང་སྐྱོབ་བྱས་ཡ་བཟོ་འདྲ་དང་། ཇ་དིཤ་ཀ་ཤབ་ཀྱིས་པཱ་ལི་ཨིན་སི་ཊི་ཊུཊ་བཟོ་ཡ་བཟོ་འདྲ་དེ་བཅས་དེ་ལྟར་བོད་བརྒྱུད་ནང་བསྟན་གྱི་མ་འོངས་པ་ལ་ཡ་སྲོལ་འཛིན་བྱེད་ཡག་གི་ཆ་ཤས་རབ་ཅིག་ལ་ནེ་རུའི་དགོངས་པའི་ནང་ལ་ཡོད་པས་ད་དེ་དུས་མེད་དཀོན་པོ་ཞིག་རེད། ཨ་ནི་དེའི་གཅན་ཚ་ལྷམ་པ་རུ་ཟེར་བ་རེད་པས། ད་གང་ལྟར་ད་མ་འོངས་པའི་བོད་ཀྱི་གནས་བབ་དེ་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡིན་པ། གཟིགས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་57གྱི་ལོ་ལ་56 57དེ་བར་དེ་རེད། རྒྱ་གར་ལ་ཡ་སྟོན་པ་མྱ་ངན་འདས་ནས་ལོ་2500འཁོར་བའི་དུས་ཆེན་གདན་འདྲེན་ཞུས་གནང་བ་རེད། དེ་ཚོ་ནེ་རུའི་དགོངས་པ་བཞེས་སྟངས་ཚོ་དཔེ་ཕུགས་རྒྱང་རིང་པོ་དང་གཏིང་ཟབ་པོ་ཞེ་དྲག་རེད་ཤག་བསམ་ད་ལྟ་གཞི་ནས་ཚོར་གྱི་འདུག་ག་མ་ཧཱ་བོ་དྷི་ས་ཏྭ་ད་དེ་དུས་ག་དུས་ཡིན་ནའི་གཞུང་འདོན་ལ་འདོན། མ་བདེ་བའི་ས་ཆ་དེ་ཚོ་ལ་ཡང་སྔོན་མ་དབྱིན་ཇིའི་སྐབས་ནས་བཟོས་བཞག་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ། Non-Governmental Institution། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་བརྒྱུད་ནས་འགྲོ་བ་རེད། ད་མ་ཧཱ་བོ་དྷི་ས་ཏྭའི་སྐབས་དེ་དུས་བུདྡྷ་ཇ་ཡན་ཏི་2500འཁོར་བའི་དུས་སྟོན་གྱི་གོ་སྒྲིག་གནང་ནས་རེད། དེ་རེད། ནང་དོན་ད་རྒྱ་གར་གཞུང་གི་སྒྲིག་འཛུགས་དང་དཔལ་འབྱོར་གྱི་མཐུན་རྐྱེན་གང་ག་སྦྱར་གྱི་ཡོད་རེད། དེ་དེ་ག་གི་རེད། མ་ཧཱ་བོ་དྷི་ཚོགས་གཙོ་སྐབས་དེ་དུས་འབྲས་ལྗོངས་ཆོས་རྗེ་དམ་པ་དེ་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གནས་གཟིགས་ཕེབས་ཡག་གི་མགྲོན་ཤོག་དེ་མ་ཧཱ་བོ་དྷི་བརྒྱུད་ནས་ཕུལ་བ་རེད། གཅིག་བྱས་ན་ཁྱེད་རང་ཚོ་དེ་ཚོ་ཕལ་ཆེར་བྱུང་རབས་ཀྱི་གནས་སྟངས་ཚོ་མཁྱེན་གྱི་ཡོད་མ་རེད་བསམ་འདུག་མ་བུ་དེ། མགྲོན་ཤོག་འབྱོར་བའི་སྐབས་ལ་ད་དེ་རྒྱལ་བ་རིན་པོ་ཆེ་ཕེབས་བཞུགས་ཚང་མ་ལོ་རྒྱ་མི་དང་གོ་བསྡུར་གནང་དགོས་ཡ་སྐབས་ཅིག་འཁེལ་འདུག་རེད་པ། རྒྱ་མི་ནས་གོ་བསྡུར་གནང་དུས་སྐབས་ལ་ཡ། འདི་ལྟར་གཞུང་འབྲེལ་མིན་པའི་ཚོགས་པ་ཆུང་ཆུང་ཞིག་རེད། འདི་གདན་འདྲེན་ཞུས་ནས་ཕེབས་ཡ་ག་པར་ཡོད་རེད་དེ། མཚན་གནས་དང་འཚམ་གི་མ་རེད། གཞུང་གིས་གདན་འདྲེན་ཞུས་པ་ཡིན་ན་ནི་དགོངས་པ་བཞེས་ཆོག་གི་རེད་མ་གཏོགས། ཚོགས་པ་གཅིག་གིས་གདན་འདྲེན་ཞུས་པ་ནི་ཡང་རྒྱལ་བ་རིན་པོ་ཆེ་ཕེབས་ན་དེ་གར་ཞུ་བ་རེད། སྐྱབས་མགོན་རིན་པོ་ཆེ་མཚན་གནས་ལས་དམའ་བ་རེད་ཆགས་འགྲོ་གི་རེད། Below dignity ཟེར་ཡ་སྐད་ཆ་བཤད་ན་འོ་དེ་དུས་ཕེབས་ན་འགྲིག་གི་མ་རེད་ཞུས་པ་རེད། འདི་ཕར་ལན་གནང་བ་དང་ལམ་སང་རྒྱ་གཞུང་གིས་གདན་ཞུ་གནང་ཡ་དེ་གློ་བུར་ཞིག་ཏུ་ཐག་བཅད་ནས་ཨ་པ་པན་དེ་དེ་དུས་འབྲས་སྤྱི་བློན་ཆེན་རེད། འབྲས་སྤྱི་བློན་ཆེན་ཆེད་མངགས་བོད་ལ་བཏང་གནང་སོང་། འབྲས་སྤྱི་བློན་ཆེན་ཟེར་ཡ་དེ་ང་ཚོ་བོད་སྐད་འབྲས་སྤྱི་བློན་ཆེན་ཟེར་བ་རེད། ཁོ་རང་ཚོ་པོ་ལི་ཊི་ཀལ་ཨོ་ཕི་སར་དང་འབྲས་ལྗོངས་དེ་ཕྱི་རྒྱལ་གྱི་ངོ་བོ་བྱས་ནས་གཞུང་ཚབ་དེ་འདྲའི་ཡོད་མ་རེད། ཡང་རྒྱ་གར་གྱི་མངའ་སྡེའི་ངོ་བོ་བྱས་ནས་རྒྱ་གར་ཆ་ཤས་ཅིག་མ་རེད། དེ་ཡིན་ཙང་རྒྱ་གར་གྱི་སྲུང་སྐྱོབ་འོག་ལ་པྲོ་ཊེག་ཊོ་རེཊ་ཡོད་པའི་བཟོ་འདྲ་བྱས། དེ་ནང་ལ་ཡང་སྔན་མ་དབྱིན་ཇིའི་སྐབས་ལ་རྒྱལ་པོ་དེ་ཚོ་ལ་ས་ལ་ཡང་གཞུང་གི་སྐུ་ཚབ་རེ་རེ་བཞག་ཡོད་རེད་པ། རེ་སི་ཌེན་སི་ཟེར་ཡག་གི་བཟོ་འདྲ། རི་ཇེན་ཊི་ཟེར་ཡག་དེ་འདྲའི་བཟོ་འདྲ་བྱས་ནས་པོ་ལི་ཊི་ཀལ་ཨོ་ཕི་སར་ཨ་པ་པན་ཞུ་བའི་སྐབས་རེད། ཨ་པ་པན་ཆེད་མངགས་རྒྱལ་བ་རིན་པོ་ཆེ་གདན་ཞུ་གནང་གར་བོད་ལ་ཕེབས་སོང་། དེ་དུས་གདན་ས་ཁག་ལ་ཕེབས་སོང་། ང་ཚོ་བློ་གསལ་གླིང་ཆོས་ར་ནང་ལ་ཡོད། བྱས་ཙང་རྒྱ་གར་གྱི་མི་ནག་པོ་ཅུ་རི་དང་པ་ཇ་མ་དང་ཀོ་ཊི་རིང་པོ་གོན་བསྡད་མཁན་ཅིག་མཐོང་བ་དང་པོ་ཡིན། བློ་གསལ་གླིང་ཆོས་ར་ནང་ལ་ཡ་གཟིགས་སྐོར་ཕེབས་བཞིན་བསྡད་འདུག་ད་གཞུང་གིས་དེ་ཕུལ་བ་ཡིན་ཙང་། མགྲོན་ཤོག་ཕུལ་བ་ཡིན་ཙང་། རྒྱ་མིའི་ངོས་ནས་ད་མ་ཕེབས་ཟེར་ནས་ཞུ་མ་ཤེས་བྱས། ད་ཡིན་ནའི་སྐབས་དེ་དུས་རྒྱ་དམར་པོའི་གཞུང་ལ་ཡང་བློ་མ་བདེ་བ་ཞེ་པོ་བྱུང་བ་རེད། ད་སྐུ་མདུན་རྒྱ་གར་ལ་ཕེབས། ཕྱི་རྒྱལ་གྱི་མི་དང་མཇལ་འཕྲད་གནང་བྱས་ནས་ག་འདྲ་རེ་ཆགས་ཡོང་བསམ་ནས། ཕལ་ཆེར་རྒྱ་གར་ལ་བཞུགས་མི་ཡོང་བསམ་པའི་དོགས་པ་ཡོད་རེད། ད་དང་པོ་ནས་ཁོ་རང་ཚོས་གཞུང་གི་གདན་འདྲེན་ཞུས་ནས་ཕེབས་ཆོག་གི་རེད་མ་གཏོགས། ཚོགས་པའི་གདན་འདྲེན་ཞུས་ནས་ཕེབས་རྒྱུ་ཡོད་མ་རེད་ཟེར་ལབ་ཚར་ཡིན་ཙང་། ད་གཞུང་གི་གདན་འདྲེན་ཞུས་ནས་ཕེབས་རྒྱུ་ཡོད་མ་རེད་ཟེར་ལབ་ཡ་དེ་ད་མ་འགྲིག་དེ་ང་ཚོ་ལམ་འགྲོ་རྒྱུ་བའི་བཟོ་འདྲ་ཅིག་རེད། སྐུ་མདུན་རྒྱ་གར་ལ་ཟླ་བ་བཞི། ཟླ་བ་བཞི་ལྷག་ཙམ་ཕལ་ཆེར་བཞུགས་ཡོད། དེ་རིང་ཡང་ལྕམ་མེ་ལེ་རྒྱ་གར་ཚར་བཞི་སླེབས་ཤག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་འབྲེལ་ནས་ནཱ་ལེནྡྲ་ལ་ཡང་ཧིན་སཱ་མེ་མོ་རི་ཡལ་བཙུགས་ཡ་དང་དེའི་ཞལ་འདེབས་ཕུལ་ཡ་དེ་ནང་ཆེད་མངགས་རྒྱ་གར་ནང་ཅིག་ཡོང་། ད་དེ་ཨོ་ཕི་ཤལ་བི་ཛི་ཊི་རང་རེད། དེ་ནས་ཡང་པ་ཀི་སི་ཐན་འགྲོ་གི་ཡོད་ཟེར་ནས་རྒྱ་གར་ཅིག་བབས། ལམ་ཁ་ལ། ཡང་དེ་རྗེས་ལ་ག་པར་ཡིན་ན་ཨབ་གྷ་ནི་སི་ཐན་ནི་ག་པར་ཡིན་ན་རྒྱལ་ཁབ་གཞན་པ་ཅིག་ལ་ནི་ཡང་ཆེད་མངགས་རྒྱ་གར་ནས་ད་ནེ་རུ་དང་ཐེངས་བཞི་ཐུག་ཤག་ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་རྒྱ་གར་ལ་མ་བཞུགས་པ་བྱས་ཕར་ལོག་ཕེབས་ཡག་གི་འབད་རྩོལ་བྱེད་ཡ་དོན་དག་བཟོ་འདྲ་ཅིག་ཡིན་གྱི་རེད་བསམ་འདུག་ད་མཐའ་མ་ནེ་རུ་གིས་རྒྱལ་བ་རིན་པོ་ཆེ་བོད་ལ་མར་ཕེབས་ན་ཡག་གི་རེད་ཞུས་པ་རེད། ང་རང་ཚོ་ལྷ་དང་བླ་མའི་ལུང་བསྟན་དང་ཚན་རིག་ནང་ལོགས་ལ་ཕར་ཕེབས་ཡག་བབས་པ་རེད། རྒྱ་གཞུང་འཛིན་རྣམ་པ་གཉིས་དགོངས་ཚུལ་ལས་ད་ལྟ་ས་མཚམས་དང་ཁྲིམས་ལུགས་ཡིན་ཙང་ཕར་ཕེབས་ན་ཡག་ཟེར་གྱི་འདུག་གང་ལྟར་57ལ་ཕར་ཕྱིར་ལོག་གནང་། དེ་ཡིས་ག་རེ་ཞུ་དགོས་རེད། ང་ཚོ་ད་59འི་བཙན་བྱོལ་གྱི་སྔོན་འགྲོའི་སྟ་གོན་ལ་ཟེར་རེད། ད་བང་ཡག་པོ་ཅིག་འགྲིག་ཐུབ་ཡ། སྐབས་དེ་དུས་ཇ་ཡ་པྲ་ཀཱ་ཤ་ནཱ་ར་ཡན་སྐྱབས་མགོན་རིན་པོ་ཆེ་མཇལ་བ་རེད། རྒྱ་མིས་མ་ཤེས་པ་བྱས་ནས། རྡོ་རྗེ་གདན་གྱི་མགྲོན་ཁང་ནང་ལོགས་ལ་ཡ། དགོང་དག་ཕྱི་པོ་ཅིག་ལ་གྲོང་གསེབ་པ་ཞིང་པ་དེ་འདྲས་དགའ་རོགས་ཅིག་བྱས། དེ་མཉམ་དུ་ལ་མདོ་སྡེ་གངྒཱའི་མགོ་ལ་ཅིག་རལ་གྲི་དེ་ཡང་དེ་འདྲས་དུ་དཔེ་ཞིང་པ་རང་དེ་འདྲས་མཉམ་དུ་ལ་ཇ་ཡ་པྲ་ཀཱ་ཤ་ནཱ་ར་ཡན་དེ་འདྲས་བྱས་ནས། ཨ་ཕ་པཎ་དེ་ཞེ་དྲག་ཏུ་ཐབས་མཁས་པོ་རེད་པ། མོ་གལ་སི་རའི་ནས་ག་ཡ་ལ་ཕར་ཕེབས་པའི་ཕེབས་ལམ་གྱི་ནང་ན། རེལ་གྱི་སེ་ལོང་ནང་ལ་ཨ་ཅུད་པཊ་ཝར་དྷན་མཇལ་གནང་རེད། ད་དུང་དེ་རིང་སང་ཉིན་ཤེས་མཁན་ཞེ་དྲག་ཡོད་མ་རེད་བསམ་འདུག་སྦེང་ལོར་ཕེབས་པའི་སྐབས་ལ་མེ་སོར། དེ་དུས་དེ་རིང་སང་ཉིན་ཀར་ནཱ་ཊ་ཀ་ཟེར་རེད་པ། དེ་དུས་མེ་སོར་སི་ཊེཊ། སྔོན་མ་མིང་རྙིང་པ་དེ་མེ་སོར་སི་ཊེཊ་ཟེར་དེ་རེད། དེའི་སྤྱི་ཁྱབ་བློན་ཆེན་ནི་ཇ་ལིང་ག་པ་རེད། ནི་ཇ་ལིང་ག་པས་སྦེང་ལོར་གྱི་ལྡུམ་ར་ཅིག་ནང་ལ། ཤེལ་སྒོའི་ཁང་པ་རབ་ཅིག་ནང་ལ། སྐྱབས་མགོན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། ཨ་ནི་སྤྱི་ཁྱབ་ཚང་མ། རྒྱ་མི་དཔོན་པོ་ཚང་མ་མཉམ་དུ་ལ་གསོལ་ཚིགས་ཅིག་བེང་ཀུ་ཨེཊ་བཤམས་བཤམས་གནང་ཤག་འོ་དེ་དུས་ཨ་ནི་ནི་ཇ་ལིང་ག་པ་དང་མཐུན་སྒྲིལ་ཆེན་པོ་བྱུང་རྗེས། ནི་ཇ་ལིང་ག་པ་སྐུ་མདུན་གྱི་གཡས་ངོས་ཕྱོགས་དེ་བཞུགས་ཡོད་གསུངས་ཡོད། གཡོན་ངོས་ཕྱོགས་དེ་པཎ་ཆེན་རིན་པོ་ཆེ། དེའི་འཁྲིས་ལ་རྒྱ་མི་གཅིག་རྒྱ་མི་དཔོན་པོ་ར་གཅིག་ཡོད་ཡིན་ས་རེད། བྱས་ཙང་ནི་ཇ་ལིང་ག་པས་སྐྱབས་མགོན་རིན་པོ་ཆེ་ཉལ་འགྲམ་ནས་ཚུར་ཀྱོག་ཙམ་བྱས་ནས། I fully support independence of Tibet. དེ་ཞུ་ཐུབ་སོང་རེད། བྱས་ཙང་ཁོ་ཚོའི་ཚེ་ནང་བར་བྱོན་ཤག་ད་རྒྱ་མི་དགུ་ཡིན་ན་ག་རེ་བསམ་གི་རེད། དགོངས་པ་རེད། དེ་དུས་གསུང་སྒྱུར་དེ་མང་ཆེ་བ་ཡེར་པ་སྟོབས་རྒྱལ་ལགས་རེད། དེ་རྗེས་མ་59ལ་ཕེབས་པའི་སྐབས་རེད། 57ཕེབས་པའི་སྐབས་རེད། སྐབས་དེར་མཐུན་སྒྲིལ་ཞུ་ཆེད། བྱས་ཙང་རྗེས་མ་ང་ཚོ་59ལ་སྐྱབས་བཅོལ་སླེབས་པའི་སྐབས་ལ་ས་ཆ་མང་ཤོས། ས་ཆ་ཡག་ཤོས་བོད་མི་བཞག་ཆེད་དུ་ཀར་ནཱ་ཊ་ཀ་ནང་རག་ཡ་དེ། ནི་ཇ་ལིང་ག་པ་མུ་མཐུད་ནས་སྤྱི་ཁྱབ་བློན་ཆེན་རེད། ཁོ་རང་གིས་སྒེར་གྱི་དོ་སྣང་རབ་གནང་ནས་ད་ལྟ་བྱེད་དུས་སྐབས་ལ། ལྷོ་ཕྱོགས་ཀྱི་གཞིས་ཆགས་བཅས་དེ་དངོས་གནས་གཞིས་ཆགས་ཙམ་མ་ཡིན་པའི་ཆོས་སྡེ་ཆེན་པོ་ཁག་གི་གདན་ས་བསྐྱར་འཛུགས་བྱས་ས་ཆ་དེ་ནོར་འཁྲུལ་མེད་པ་ཡག་པོ་ཞིག་བྱུང་འདུག་ཨང་། འདུག་ཟེར་ན། ད་ད་ལན་ངས་སྐད་ཆ་འཁྲུལ་ས་དེ་ག་ནས་འཁྲུལ་བ་རེད་ཟེར་ན། ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭ་དེ་སྦག་ས་མཐོ་རིམ་སློབ་གྲྭ་ལ་བསྒྱུར་ཡག་གི་སྔོན་འགྲོའི་ཆ་རྐྱེན་དང་། ཨ་ནི་སྦག་ས་ནས་ལོ་རེ་ལོ་རེ་ལ་ཡང་སྤུ་གུ་100ཙམ་100ཙམ་སྤུ་གུ་རབ་རེད། ད་དེ་མི་མཁན་པོ་ཞིག་རེད་བ། འདས་ཚུལ་ལེན་ནས་ད་མཐའ་མ་ད་སྦག་ས་སྟོང་པ་བཟོ་ཡག་གི་ཐོག་མའི་འཆར་གཞི་དེ་འདྲ་ཅིག་རེད། ཡིན་ནའི་ལོ་གཉིས་སྦག་ས་ནས་བཞེས་པའི་རྗེས་ལ་ཡང་དེ་ལག་ལེན་ལ་འཁེལ་བདེ་པོ་ཅིག་པྲེག་ཊི་ཀལ་མིན་པ་ཅིག་གཟིགས་བྱས། ཨ་ནི་ཕྱི་ལོགས་ནས་སློབ་ཕྲུག་ལ་ཡང་དང་འདི་ད་སྤྱི་བཏང་གི་དེང་རབས་ཀྱི་གཙུག་ལག་སློབ་ཁང་གི་རྣམ་པར་ཅིག་ལ་ཡང་བསྒྱུར་ཡག་གི་ད་དེ་བྱས། ཨ་ནི་གདན་ས་ཁག་དེ་ཚོ་དེ་གདན་ས་ཁག་རང་གི་སྔ་མའི་གསན་བསམ་གནང་ཡག་གི་རྒྱུན་ཁོ་རང་མཐུད་ནས། གཞིས་ཆགས་ཁག་ལ་བགོ་བཤའ་བརྒྱབ་བྱས། གཞིས་ཆགས་ཡག་ཤོས་དེ་ཚོ་ནང་ལ་ཆོས་སྡེ་ཆེ་བ་ཚོ་ནང་བཏང་ན་ཡང་དེ། ད་ད་ལྟ་བསམ་བློ་བཏང་དུས་སྐབས་ལ་ཐག་གཅོད་ཡག་པོ་ཞེ་པོ་བྱུང་འདུག་ཨ། སྦག་ས་ལ་ལས་པ་ཡིན་ནའི་རེད། ཆོས་བརྒྱུད་སོ་སོའི་རང་རང་སོ་སོའི་མ་དགོན་ཆོས་ཚོགས་དང་པོའི་གྲོས་ཆོད་ནང་བཞིན་ནས་མ་དགོན་བཙུགས་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ད་ལྟའི་ཡོད་པའི་གདན་ས་ཆེན་པོ་བརྩིས་ཏེ་གཞིས་ཆགས་ཁག་ལ་སྤོས་མེད་པ་ཡིན་ན། ས་ཆའི་བབ་དང་གཞན་གྱི་མཐུན་རྐྱེན་ལ་སོགས་གང་ཐོག་ནས་བལྟས་པ་ཡིན་ནའི་ད་ནང་བཞིན་གྲ་འགྲིག་པའི་བྱུང་ཡོད་མ་རེད་བསམ་གྱི་འདུག་ བྱས་ཙང་མཐོ་རིམ་སློབ་གྲྭ་འདི་ཐོག་མ་དེ་འདྲའི་ཅིག་ཐོག་ནས་གླེང་བསླངས་པ་ཡིན་ན་ཡང་། ད་རྗེས་མ་འགྱུར་བ་འགྲོ་ཡག་གི་མཚམས་རབ་དེ་59སྔོན་ནས་ནེ་རུའི་དགོངས་ཚུལ་གྱི་ནང་ལ། ཧི་མ་ལ་ཡའི་སློབ་སྦྱོང་གི་གཙུག་ལག་སློབ་གཉེར་ཁང་ཆེན་པོ་ཅིག་ཚུགས་ཡག་གི་University of Himalayan Studies ཟེར་ནས་འདི་ཅིག་གི་ཀ་ཤི་མིར་ལ་བཙུགས་ཀྱི་ཡོད་འགྲོ། ཡང་གར་ཝལ་དེ་ག་ཅིག་ལ་ཤྲི་ན་གར་གར་ཝལ་ཟེར་དེ་ག་ཅིག་ལ་བཙུགས་ཀྱི་ཡོད་འདི་ཅིག་བཙུགས་ཡག་གི་འཆར་གཞི་བྱས་དེ་གི་གྲ་སྒྲིག་ཚོགས་ཆུང་བྱས་སུ་གྲ་སྒྲིག་ཚོགས་ཆུང་གི་ཚོགས་འདུ་གཉིས་ཙམ་ཚོགས་ཤག་རྗེས་མ་དེ་ལག་ལེན་ལ་མ་འཁེལ་རེད། དེའི་འཕྲོ་མཚམས་རབ་བྱས་བསྡད་ཡོད་རེད། ཨ་ནི་སྦག་ས་གི་ཉོ་གླེང་གཞི་དེ་རང་རེད་འདུག་ཟེར་ད། ཐ་མ་ཁོ་མ་བབས་ཡོང་དུས་སྐབས་ལ། ག་འདྲས་བྱས་ནས་དེ་ལག་ལེན་བསྟར་གྱི་རེད། ད་ཚང་མ་ལོ་ཚོད་རེ་ཞིག་ཐེག་གི་ཡོད་མ་རེད། ལྷག་པར་དུ་རྒྱ་གར་གྱི་ལས་བྱེད་དེ་ཚོའི་བསམ་བློ་ནང་ཚོད་རབ་རྩ་ནས་མ་ཐེག་བྱས། ཐ་མ་ཐ་མ་རབ་དེ། ཝཱ་ར་ཎ་སིའི་སཾ་སྐྲྀཏ་བི་ཤྭ་བི་དྱཱ་ལ་ཡ་ད་དར་ས་ནི་སམ་པུར་ཎ་ན་ཟེར་བ་དེ་དུས་ང་ཚོ་ཝཱ་ར་ཎ་སིའི་སཾ་སྐྲྀཏ་བི་ཤྭ་བི་དྱཱ་ལ་ཡ་ཟེར་ལབ་རེད། འོ་དེ་སྡེ་ཚན་ཡང་མིན་པ་བྱས། སྡེ་ཐོག་གི་མཐོ་རིམ་སློབ་གྲྭ་Affiliated College མིན་པ་བྱས། ད་མིང་གསར་པ་ཞིག་བཏགས་ནས་Constituent Wing ཟེར་ཅིག་མིང་ཞིག་བཏགས་ནས་ད་དེ་ནང་ལ་བཞག་ཡ། ལོ་གསུམ་གྱི་རིང་ལ་ཚོད་ལྟ་བྱེད་ཡ། ལོ་གསུམ་གྱི་རྗེས་ལ་ཡ་བསྐྱར་ཞིབ་བྱེད་ཡ། དེ་འདྲ་ཅིག་ད་ཚོད་ལྟ་བྱས་ནས་ལོ་ས་ནས་ལོ་དྲུག་ཙམ་ལེན་ནས་འདུག་ཚུགས་པ་ཞིག་རེད། 66གི་ལོ་ལ་ང་ཌལ་ཧོ་སི་སློབ་སྤྱི་ཡིན་པའི་སྐབས་རེད། གཞི་རིམ་སློབ་གྲྭའི། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་བཙུགས་ཡག་གི་ཆེད་དུ་མཁས་པ་དེ་ཚོ་ལ་དགེ་རྒན་ཡོད་བྱུང་ཅིང་། ཁོ་ན་བླ་མ་བསྟན་འཛིན་རྒྱ་མཚོས་གཙོ་བོ་ཐུགས་འགན་བཞེས་ནས་མ་སུ་རི་ནས་ཡ་ཟླ་བ་དྲུག་བདུན་ཅིག་རིང་ལ་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་མཁས་པ་བགྲེས་སོང་ཚོ་ལ་ད་གཙུག་ལག་སློབ་ཁང་གི་རྣམ་པ་བསྒྱུར་ཡིན་ན་སློབ་ཁྲིད་གནང་སྟངས་ག་འདྲས་གནང་དགོས་རེད། དེའི་སྐོར་ལ་དགེ་རྒན་ཡོད་བྱུང་སུ་ར་བྱས་གནང་ཡོད་རེད། ད་དེ་དུས་དགེ་རྒན་ཡོད་བྱུང་རྣམ་པ་བྱས་ཏེ། གཙུག་ལག་སློབ་ཁང་འདིའི་ཐོག་མའི་དགེ་རྒན་གྱི་གྲས་ལ་ཕེབས་མཁན་དེ་ཚོ་མང་ཆེ་བ་ཅིག་ཆོས་བརྒྱུད་བཞི་ཡ་དེ་ནང་ནས་ཐོན་པ་དེ་འདྲ་རེད། ད་དེ་ལོ་གསུམ་གྱི་ཚོད་ལྟ་གི་རིམ་པར་མ་འགྲོ་བའི་གོང་ལ་རེད། ད་འདི་འཛིན་གྲྭ་ཚོགས་ཡ་དེ་67གི་ཕྱི་ཟླ་བདུན་པ་དེ་བ་ཅིག་གང་ཅི་སང་སང་བི་བི་གི་དབྱར་ཁའི་གུང་སེང་ཚར་ནས་ཚུར་ཚོགས་པའི་སྐབས་ལ་ཡང་འཛིན་གྲྭ་ཚོགས་པ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཆོས་གནང་ནས་སྒོ་འབྱེད་གནང་ཡ་དེ་68ཀྱི་ཕྱི་ཟླ་དང་པོའི་ཚེས་པ་1ལ་རེད། ཌོག་ཊར་གོ་རི་ནཱཐ་ཤཱ་སྟྲི་བེང་གོལ་གྱི་མཁས་པ་ཆེན་པོ་ཞིག་ད་ཁྱེད་རང་ཚོ་རྒན་པ་ཚོས་མཇལ་མྱོང་ཡོད་ཀྱི་རེད། ཁོང་དང་ཇ་ག་ནཱཐ་ཨུ་པ་དྷྱཱ་ཡ་ཁོང་ཚོས་ད་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནས་ལོ་གསུམ་གྱི་ཚོད་ལྟའི་དོན་དག་ལ་འདུག་སེ་བཙུགས་ཀྱི་རེད། བྱས་ཙང་66གི་དབྱར་ཁ་དེ་བ་ཅིག་ད་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནང་བཅར་ཡག་ཐག་ཆོད་མ་ཆོད་དེ་འདྲ་ཅིག་ལ། ཇ་དིཤ་ཀ་ཤབ་དེ་དུས་ནཝ་ནཱ་ལནྡ་པཱ་ལི་ཨིན་སི་ཊི་ཊུཊ་གི་ངེས་སྟོན་པ་རེད། ཌའི་རེག་ཊར། ཁོང་གདན་འདྲེན་ཞུས་ནས་རྡ་རམ་ས་ལ་ལ་ད་ང་ཚོ་རྗེས་མ་ག་འདྲས་ཡོང་གི་རེད་ཟེར་དེའི་སྐོར་ལ་བཀའ་སློབ་ཞུས། ཚོགས་ཆུང་རེ་ཞིག་ཡོད་རེད། དེ་དུས་ང་དགྲ་ལྷ་ཟིན་ཡོད་ཤོག་ཟེར་ནས་ཆོས་རིག་ལས་ཁུངས་ནས་སྐད་བཏང་སོང་། དེ་དུས་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནང་སློབ་སྦྱོང་གནང་བཞིན་པ་ཐུབ་བསྟན་ཆོས་གྲུབ་ཞུ་མཁན་དེ་ཡོད། ཁོ་རང་ལ་རྒྱུས་ཡོད་ཅེས། ད་ག་ཅིག་ང་ཚོ་གསུམ་ཡིན་འདྲ། ད་ཉི་མ་གཉིས་ཙམ་རྡ་རམ་ས་ལ་ཚོགས་འདུ་ཚོགས་ནས། ད་ག་འདྲས་བྱས་ནས་དེ་ལག་ལེན་བསྟར་གི་རེད་ཟེར་བཀའ་མོལ་བྱུང་རེད། རྒྱལ་བ་རིན་པོ་ཆེ་དེ་དུས་ནས་ཞེ་པོ་ཅིག་གི་འདིར་ཡང་ཐུགས་འགན་ཆེན་པོ་དང་འབྱུང་འགྱུར་གྱི་རེ་བའི་མདུན་ལམ་ཡོད་པ་ཞིག་རང་གཟིགས་ཀྱི་འདུག་ང་ད་ལྟ་གསལ་པོ་ཅིག་དྲན་གྱི་ཡོད། དེ་ཚོགས་འདུ་བཅར་བའི་སྐབས་ལ། ཚོགས་འདུ་མ་ཚོགས་གོང་ལ་མཇལ་ཁ་ཞུས་མེད། ད་རེས་ཚོགས་འདུ་དེ་གལ་ཆེན་པོ་ཡིན་ད་ཁྱེད་རང་ཤོག་ཟེར་ལབ་ཡ་དེ། ཨ་ནི་ང་དེ་སྦག་ས་ནས་ཚུར་ཏུ་རིན་སློབ་གྲྭའི་ངོ་བོར་བསྒྱུར་ཡ་དེ་སྦག་ས་རང་གི་ནང་ནས་དེ་ན་དཀའ་ངལ་རེ་འཕྲད་བསྡད་ཡོད་རེད། དེ་སྐོར་ལ་ད་འཆར་གཞི་ཡག་པོ་ཞིག་བཙལ་ཏེ་མ་ཅིག་དགོས་ཀྱི་འདུག་ཀླད་པ་ག་ཚོད་དཀྲུག་ཡོད་ནས་དཀྲུག་ཤག་ཟེར་གསུངས་འདུག་ད་དེ་དུས་ང་ཚོ་ལོ་ཆུང་ཆུང་རེད། ཉམས་མྱོང་གང་ཡོད་མ་རེད། ཀླད་པ་དཀྲུག་ཡ་ཞེ་དྲག་གང་ཡོད་མ་རེད། ཉི་མ་གཉིས་ཏོག་ཙམ་ཞིག་རེད་མཉམ་དུ་ལ་བང་རིམ་གཅིག་ཀྱང་འཆར་གཞི་རེ་བཟོས་པ་རེད། ཡིན་ནའི་རྒྱ་རིགས་ཤིག་ཁ་ཤས་ནང་བ་ནཱ་ལེནྡྲ་པཱ་ལི་ཨིན་སི་ཊི་ཊུཊ་གི་ངེས་སྟོན་པ་ཡིན་པའི་ཆ་ནས་གདན་འདྲེན་ཞུས་པ་རེད་དེ། ཁོ་རང་ད་ལོ་མང་པོ་ངེས་སྟོན་པ་གནང་ནས་ཨིན་སི་ཊི་ཊུཊ་ལ་གཞན་པ་རུ་ལོག་ཚར་ཤག་ཞེ་དྲག་སེམས་ཤུགས་ལ་གལ་མི་འདུག་ད་དངོས་གནས་ང་ཚོ་ནང་པའི་རིག་གཞུང་གི་སློབ་སྦྱོང་མུ་མཐུད་ནས་བྱེད་དགོས་ཀྱི་ཡོད་ན། ཞོགས་ཀས་བསོད་སྙོམས་ཕྱིན། དགོང་དག་དགེ་རྒན་དགེ་ཕྲུག་ཤིང་སྡོང་འོག་ལ་བསྡད་ནས་བསླབ་ཡ་རང་རེད་ཤག་མ་གཏོགས། དེང་རབས་ཀྱི་གཙུག་ལག་སློབ་གཉེར་ཁང་དང་གཅིག་བྱས་མ་བྱས་སྐོར་དེའི་ནང་ལ་ང་ཚོ་ནང་པའི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་ཞེ་དྲག་ཁག་པོ་རེད་ཤག་ཁོ་རང་དེ་འདྲས་གསུངས་བསྡད་འདུག་དེ་ཡང་ཐུབ་བསྟན་ཆོས་གྲུབ་ཡོད་ས་ལ་གསུང་གི་མི་འདུག་ང་གཉིས་ཟུར་ལ་མཉམ་དུ་བྱེད་དུས་ཁ་དེ་ང་ཁོ་གྲྭ་ཆས་རེ་ཞིག་གྱོན་ཡོད་ཙང་བལྟས་ཙང་ཨ་མདོའི་འབྲུག་རེད་དགོངས་འདྲ། ཨའོ་ད་དེ་ཚོ་ང་ཚོའི་དཔེ་དེ་སྔ་མ་སངས་རྒྱས་བཞུགས་པའི་སྐབས་ནང་བཞིན་བྱས་སྦྱངས་པའི་ཡོན་ཏན་12ནི་གནས་པ་བྱས་ཏེ་ཤིང་སྡོང་འོག་ལ་བསྡད་ནས་བསླབ་པ་རེད་མ་གཏོགས་མངོན་པ་དང་འདུལ་བ་དེ་བྱས་ཏེ་ག་འདྲས་སེ་ད་གཙུག་ལག་སློབ་ཁང་ལ་བསླབ་དགོས་རེད། ཁོང་གི་དགོངས་པ་བཞེས་སྟངས་དེ་མ་རེད་ཟེར་ཡ་མེད་ངེས་རབ་ཅིག་རེད། ད་དངོས་གནས་ཆོས་བཞིན་འདུལ་བ་བཞིན་བྱས་ནས་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ལྟའི་ང་ཚོས་དྲིལ་བུ་གཅིག་བརྡུང་ཡར་གཅིག་ཚོགས། དྲིལ་བུ་གཅིག་བརྡུང་མར་བྲོས། དགེ་རྒན་དེ་ཕོགས་དེ་ཤར་བཤད། ཨ་ནི་ཁོ་སླེབས་སོང་སླེབས་མ་སོང་ལྟ་ངན་རེ་བྱེད། སླེབས་སོང་ན་གླ་ཆ་ཡོད་པ། སླེབས་མ་སོང་གླ་ཆ་མེད་དུ་བྱེད་དུས་སྐབས་ལ་དེ། མཁན་པོ་དང་སློབ་དཔོན་དང་གནས་ཀྱི་བླ་མའི་འདུ་ཤེས་བཞག་ནས་ལབ་ཡ་ཅིག་གི་ཡོད་མ་རེད། དེ་ནང་ད་ལྟ་གསལ་པོ་ཅིག་དྲན་འདུག་རྒྱ་ཆེ་ག་དེ་ང་འདི་གསུངས་འདུག་ཀུན་བདེ་གླིང་དང་ཁོ་ཚོ་མི་གཞན་པ་མེད་དུས་ག क्या होगा, क्या होगा ཟེར། ये सब संस्थाएं बनते हैं, बिगड़ते हैं, इस धर्म का अध्ययन नहीं हो पाएगा। ཁོང་དེ་འདྲའི་དགོངས་ཚུལ་དེ་འདྲ་ཞིག་སླེབས་བསྡད་ཤག་དེ་ནས་ལོ་གསུམ་གྱི་རྗེས་ལ་ཅན་དྲ་མ་ཎི་རི་བིའུ་ཀ་མི་ཊི་ཟེར་བཙུགས་པ་རེད། ད་ལོ་གསུམ་ཚོད་ལྟ་རབ་བྱས་པའི་རྗེས་ལ། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སློབ་སྤྱི་གནང་། ཨུ་པ་དྷྱཱ་ཡ་ད་གཙོ་བོ་རབ་བྱས། རྒན་མགོ་སེར་གྱི་སྐུ་ཚབ་ཡིན་པ་ཆོས་གྲགས་ལགས་ཞུ་མཁན་ད་ཁོང་དགོངས་པ་རྫོགས་ཚར་འདུག་དེ་ད་ཟམ་གདོང་རིན་པོ་ཆེ་གསུང་སྒྱུར་རབ་བྱས་ཨ་འདུག་ཟེར་ནས་སློབ་ཕྲུག་ཐེངས་གསུམ་ལེན་གནང་གི་འདུག་ཟེར། ཅན་དྲ་མ་ཎི་རི་བིའུ་ཀ་མི་ཊི་བཙུགས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྨན་ཚོགས་ཀྱི་ཚོགས་མིའི་གྲས་ལ་ང་ཡོད། ཌལ་ཧོ་སི་ནས་ང་ཡོང་པ་ཡིན། ཨེ་པི་ཅན་དྲ་མ་ནི་ཞུ་མཁན་དེ་ཀལ་ཅར་གྱི་ཇོ་ཡིན་སེ་ཀྲི་ཊི་རེད། སྐབས་དེ་དུས། དེ་དུས་ཀལ་ཅར་ཌི་པཱར་ཊི་མེན་ཊི་ནང་སེ་ཀྲི་ཊི་ཡོད་མ་རེད། ཨེ་ཌི་ཀེ་ཤན་སེ་ཀྲི་ཊི་མ་གཏོགས་ཀལ་ཅར་ཌི་པཱར་ཊི་མེན་ཊི་དེ་ཤེས་རིག་ལས་ཁུངས་ཀྱི་ཡན་ལག་ཅིག་རེད། དེ་རྗེས་མ་རྗེས་མ་ཀལ་ཅར་བློན་ཆེན་ལྷན་ཁང་དེ་ད་ཟུར་དུ་བཟོས་པ་མ་གཏོགས། རྒྱུན་རིང་པོ་ཅིག་བར་དུ་ཀལ་ཅར་དེ་ཨེ་ཌུ་ཀེ་ཤན་གྱི་ནང་ལོགས་ལ་ཨེ་ཌུ་ཀེ་ཤན་སེ་ཀྲི་ཊི་གི་འོག་ལ་ཨེ་ཌི་ཤན་སེ་ཀྲི་ཊི་ཅིག་གིས་ལས་བྱེད། ད་ཅན་དྲ་མ་ནི་རི་བིའུ་ཀོ་མི་ཊི་གིས་ཨ་ནི་དེ་སློབ་གྲྭ་ཟུར་འཛུགས་བྱེད་དགོས་ཀྱི་འདུག་ཨ་ནི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་འདི་ཡང་རྒྱུགས་སྤྲོད་ཀྱི་དོན་དག་ལ་ཨེ་ཕི་ལི་ཡེཊ་བྱས་ནས་སློབ་གྲྭ་ཁོ་རང་ཟུར་དུ་ཨེ་ཕི་ལི་ཡེ་ཊེཌ་ཨིན་སི་ཊི་ཊུ་ཤན་ཞིག་ངོ་ལ་བཙུགས་དགོས་འདུག་ཟེར་དེ་ཚོ་ད་རྒྱབ་གཉེར་ཚང་མ་འདྲ་ཅིག་ཡོད་རེད། ཡིན་ནའི་ཅན་དྲ་མ་ནི་རི་བིའུ་ཀོ་མི་ཊི་གི་རྒྱབ་གཉེར་དེ་ལག་ལེན་ལ་བསྟར་ཡག་ལ་ཡ་དེ་ཚོགས་ཡག་དེ། 70 མ་རེད། 69ལོར་ཚོགས་འདྲ། 69ཡིན་ན་70ཡིན་ན་དེ་མི་ཤེས། དེ་དངོས་སུ་ལག་ལེན་བསྟར་ཡག་ལ་ད་ལོ་བདུན་བརྒྱད་ཅིག་འགོར་རེད་པ། དེ་བར་ལ་ཡ་རྙོག་དྲ་མང་པོ་བྱུང་བ་རེད། མཐའ་མ་དེ་ཅན་དྲ་མ་ནི་རི་བིའུ་ཀོ་མི་ཊི་གི་རྒྱབ་གཉེར་ལག་ལེན་ལ་བསྟར་མ་ཐུབ་པ་དེ་ག་རེ་བྱས་འདུག་ག་འདྲས་བསྟར་དགོས་འདུག་དེ་ལྟ་ཡག་ལ་ཡང་ཀོ་མི་ཊི་གཞན་པ་ཞིག་བཙུགས་རེད། ཡ་དབ་ཀོ་མི་ཊི། ཌི་པི་ཡ་དབ་ཀོ་མི་ཊི། ཌི་པི་ཡ་དབ་ཤེས་རིག་གི་ཌེ་པུ་ཊི་མི་ནི་སི་ཊར་བློན་ཆེན་གཞོན་པ་རེད། ཁོང་གིས་གཙོ་སྐྱོང་འོག་ལ་ཡང་ཀོ་མི་ཊི་གསར་པ་ཞིག་བཙུགས་བྱས། ད་དེ་77གི་ལོ་ལ་གཞི་ནས་འགོ་བཟུང་བ་ཞིག་རེད། བྱས་ཙང་དེའི་བྱུང་རིམ་དེ་འབྲེལ་བ་ཟེར་མཁན་ཡོད་མ་རེད་ཁྱེད་རང་ཚོ་ལ། ཡིན་ན་སློབ་གྲྭ་འདི་གཙུག་ལག་སློབ་གཉེར་ཁང་འདི་ཐོག་མའི་བྱུང་རིམ་དང་། ཨ་ནི་རྗེས་མ་ཁོ་རང་གི་ལམ་ཕྱོགས་དེ་གཞན་དག་ཅིག་སྒང་འགྲོ་དུས་སྐབས་ལ། ལམ་ཕྱོགས་བརྗེ་པོ་རྒྱག་ཡ་དེ་དཀའ་ལས་རོ་གང་མ་བྱུང་བྱས། རང་བཞིན་གྱིས་ཁུ་འདུག་ཨིན་ཇིའི་མིང་ལབ་སྟངས་བྱས་པ་ཡིན་ན། Organically, naturally ཆགས་སོང་ཅིག་རེད་མ་གཏོགས། ད་སྦག་ས་མཐོ་རིམ་སློབ་གྲྭ་ལ་འཇུག་གི་མེད། ད་འདི་ཟུར་དུ་བཞག་གི་ཡིན་ཟེར་དེ་འདྲས་ཀྱི་གཞུང་འབྲེལ་གྱི་ཐག་གཅོད་གང་ཡང་བྱུང་ཡོད་མ་རེད། ཁོ་རང་བཞིན་གྱིས་འདུག་པ། ཆགས་སོང་ཅིག་རེད། ད་ད་ལྟ་འདུག་སེ་ཀློག་སྐབས་ལ། སྐབས་དེ་དུས་གོང་ས་མཆོག་གིས་ཐུགས་བཞེད་ཆ་ཚང་མཐོ་རིམ་སློབ་གྲྭ་འདི་འདྲ་ཅིག་ཝཱ་ར་ཎ་སི་ལ་བཙུགས་ཡ་དང་། དེ་ནས་གདན་ས་ཁག་སྦག་ས་ལ་ཡོད་པ་བྱས་ཏེ། གདན་ས་སྦག་ས་ལ་ཡོད་པ་དང་ཌལ་ཧོ་སི་ལ་ཡོད་པ་བྱས་ཏེ། གཞིས་ཆགས་ཁག་སོ་ནང་མར་སྤོ་ཡག་གི་ཐག་གཅོད་དེ་དངོས་གནས་དུས་གསུམ་གསལ་གཟིགས་ཀྱི་ཐག་གཅོད་ཡག་པོ་ཞིག་བྱུང་བཞག་བསམ་གྱི་འདུག་དེ་དུས་གདན་ས་ནང་མེད་པ་ཡིན་ན། ད་ལྟའི་ང་ཚོའི་གདན་ས་ཁག་གི་གནས་བབ་དེ་རྩ་བ་ནས་ཡོང་ཐུབ་ཡག་ཅིག་ཁག་པོ་རེད། Sampurnanand Sanskrit University ནང་ལོགས་ལ་དགེ་སྦྱོང་དང་བྲམ་ཟེ་གི་འཐེན་འཁྱེར་དེ་འདི་སྔོན་ནས་འདུག་རྒྱ་ནག་རུ་པ་རྒྱ་ཁོ་ཚོས་དགེ་སྦྱོང་དང་བྲམ་ཟེ་འཐེན་འཁྱེར་ཡོད་བཞིན་པའི་ངང་ནས། ནང་པའི་སྡེ་ཚན་དང་པཱ་ལིའི་སྡེ་ཚན་དེ་ཚོ་བཙུགས་ནས་བསྡད་པ་རེད་ཤག་དེའི་ཞོར་ཇག་ར་བ་དེ་མཐོ་རིམ་སློབ་གྲྭ་དེ་དགེ་སྦྱོང་དང་བྲམ་ཟེ་འཐེན་འཁྱེར་ནང་ལ་ཚུད་བསྡད་ཀྱི་ཡོད་རེད། དེ་བྱས་དུས་ཅན་དྲ་མ་ཎི་རི་བིའུ་ཀ་མི་ཊིའི་ལག་ལེན་བསྟར་ཡག་ལ་ཡ་ལོ་མང་པོ་འགོར་དགོས་ཡག་གི་གནས་ཚུལ་དེ་འདྲ་ཞིག་ཐུག་རེད། བྱས་ཙང་ཡོང་མཚམས་ཅིག་ལ་ཡ། ཁོང་ཀུན་བདེ་གླིང་དང་། རྒྱ་ ཡར་ནང་ལ་བབས་ཏེ་ཡར་ཁོ་རང་ཚང་མ་ལ་ཐང་ལ་ཆས་ནས་ཏན་ཏན་གཅིག་སྤོས་ཐུབ་ན་ཡག་ས་རེད། བྱས་ནས། མང་བྲག་ཕུག་ལ་སྤོ་ཡག་གི་ཐབས་ཤེས་བྱས་པ་རེད། ག་ཡ་ལ་སྤོ་ཡག་གི་ཐབས་ཤེས་བྱས་པ་རེད། ཁམས་པ་དེ་ད་ལྟ་ག་བྱས་པ་རེད། མང་བྲག་ཕུག་ལ་ཡ། Central School for Tibetans དེ་དུས Tibetan Religious School ཟེར་ཆེན་པོ་ཅིག་ཡོད་རེད། དེ་སྒོ་བརྒྱབ་ཚར་ཤག་དེ་སྒོ་བརྒྱབ་ཚར་བའི་མཇལ་ཁང་ཆེན་པོ་ཅིག་དེ་དུས་སློབ་གྲྭ་ཡོད་དུས་སྐབས་ལ་སློབ་ཕྲུག་400བསྡད་ས་གི་སློབ་ཁང་ཆེན་པོ་ཅིག་རེད་ཤག་འདི་ལྟ་ག་ཕྱིན་པ་རེད། ག་ཡ་གི་གཡས་གཡོན་ཅིག་ལ་ཡང་མཇལ་ཁང་རྙིང་པ་ཅིག་འདུག་ད་མང་བྲག་ཕུག་ལ་སྤོས་པ་ཡིན་ན། ཁོ་ཐག་རིང་པོ་ཆགས་པ་ཡིན་ཙང་། འདི་པར་དངོས་སུ་ཡོད་བཞིན་པའི་དགེ་སྦྱོང་དང་བྲམ་ཟེའི་འཐེན་འཁྱེར་དེ་ནས་ང་ཚོ་ཟུར་དུ་ཕུད་འགྲོ་གི་རེད་བསམ་པ་རེད་ཞེས། རྩ་བའི་ད་བསམ་ཚུལ་འདི་འདྲ་ཞིག་རེད། ཨ་ནི་མི་གི་ཁང་པ་ཅིག་ཆ་ཚང་། སྐབས་དེ་དུས་ཡོད་པའི་སློབ་ཕྲུག་བཅས་གང་ག་ཆ་ཚང་། ཉལ་ཁང་དང་འཛིན་ཁང་གང་ག་མཉམ་དུ་བྱེད་ཐུབ་ཡག་གི་ཁང་ཁུངས་ཡོད་རེད། བྱས་ཙང་སྔོན་མ་སློབ་གྲྭ་ཡོད་དུས་སྐབས་ལ་ཕྲུ་གུ་400ཙམ་བསྡད་ས་དང་འཛིན་གྲྭ་གང་ག་ཡོད་བསྡད་པ་བྱས་ནས་ལས་བྱེད་པ་རེད། དེ་སྐུ་མདུན་ཡང་དེ་ཐུགས་ལ་བབས་པ་བྱུང་སོང་། དེ་དུས་ང་མཉམ་དུ་ལ་སློབ་ཕྲུག་རྒན་པ་བྱས་ཡོད། བཀའ་བརྒྱུད་སློབ་ཕྲུག་གཞན་པ་ཡོད། ང་ཚོ་མིག་གིས་བལྟས་ཀྱིན་ཚུར་ཡོང་ནས་ཁང་པ་ཚོ་ས་ཁྲ་རེ་བཟོས། སྐུ་མདུན་སྙན་སེང་ཞུས་པ་རེད། ད་ཕ་གི་སྤོས་པ་ཡིན་ན་འདི་ཉལ་ཁང་ཡང་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། འཛིན་གྲྭ་དེ་མི་གི་ཚོགས་སར་འགྲོ་བསྡད་དགོས་རེད། ད་ཕ་གི་ཕྱིན་པ་ཡིན་ན་འཛིན་གྲྭ་དང་ཁང་པ་ལ་ཉལ་ཁང་དང་གང་ག་བྱས་ནས་ཁང་པའི་དཀའ་ངལ་དེ་མེད་པ་བྱས། འདི་ནས་བལྟས་ཐག་ཟིན་པ་ཡིན་ན་ཡག་པོ་མེད་འགྲོ་བསམ་པ་དེ་འདྲ་བྱས། སྐུ་མདུན་ལམ་སང་དེ་ད་ལྟ་འགྲིག་མ་རེད་གསུངས་སོང་། གལ་སྲིད་སྤོ་བ་བྱུང་ན་ལོ་གཉིས་གསུམ་དོན་དག་ལ་སྤོས་ན་ད་ལྟ་དཀའ་ངལ་ཡོད་ཡིན་ན། ད་མཐའ་མའི་དུས་དེ་ཁོ་ཚར་ས་ལོང་ས་རབ་དེ་སར་ནཱཐ་རང་བྱེད་དགོས་རེད་མ་གཏོགས་དེ་ཕྱི་ལོགས་ཕྱིན་འགྲིག་མ་རེད་ཟེར་ནས་བཀའ་གསལ་པོ་ཞེ་པོ་ཅིག་གནང་སོང་། ད་དེས་ད་ལྟ་བྱེད་དུས་ང་ཚོ་ནོར་འཁྲུལ་ཆེན་པོ་ཞིག་བྱས་ཡག་གི་གན་མཚམས་དེ་སླེབས་འདུག་བ། ད་མང་དྲགས་པོ་རེད་ཅེས་སྤོས་བཞག་ཡོད་པ་ཡིན་ན། རེད། ད་ད་ལྟའི་གནས་སྟངས་འདི་ལྟར་ཁྱོན་ནས་ཁོ་ལ་བསམ་ཡུལ་ནང་མེད་པའི་བཟོ་འདྲ་ཆགས་ཡ་རེད་ཤག་མཇལ་ཁང་ནི་མཇལ་ཁང་རང་རེད། ནི་དེ་དེ་ཡང་བསྐྱར་རྒྱ་ཆེ་བྱེད་ཡ་དང་ཅིག་གས་ཨ་བུ་མཇལ་ས་དེ་འདྲའི་གི་དོན་ཆེན་གང་ཡང་ཡོད་མ་རེད། དེ་ཙང་ངས་ད་ག་རེ་ཞུ་འོས་ཟེར་ན། བླ་བྲང་འདི་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་གི་ཐོག་མ་ནས་བྱས་ནས་གསོ་སྐྱོང་རོགས་གནང་ནས་དཀའ་ངལ་རོགས་ག་དུས་འཕྲད་པ་ཡིན་ན་ཡང་། དེ་ལ་ཡང་སྒྲོལ་ཐབས་ཀྱི་ལམ་སྟོན་དང་། ཨ་ནི་ཐག་གཅོད་མང་པོ་ཞེ་པོ་ཅིག་གནང་ཡོད། ད་ད་ལྟ་གཞི་ནས་ངོས་ཟིན་འདུག་ཨང་། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་གསུངས་པ་ནང་བཞིན། རྒྱལ་བ་སྐུ་ཕྲེང་14པའི་རྨད་བྱུང་གི་འཕྲིན་ལས་ལས་གྲུབ་པའི་བླ་བྲང་ཅིག་ཆགས་བསྡད་ཡོད་པ་དེ་གསལ་པོ་ཞིག་རེད། 76 77དེ་བ་ལས་དུས་སྐབས་ད་ང་ཚོ་ཐང་རུ་པའི་ཆད་ནས་ག་རེ་བྱས་ནས་མགོ་རྡོ་ལ་བརྡབ་བཞག་པའི་བཟོ་འདྲ་ཅིག་མ་གཏོགས་ཞེ་པོ་ཞེ་པོ་ཅིག་འགྲོ་ས་ཟེར་མཁན་ཡོད་མ་རེད། ནི་ངས་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ཞུ་ཡིན། ད་མི་གི་སྐད་ཡོང་ས་མ་རེད། ད་ང་ད་མཇལ་ཡ་མི་འདུག་ད་དེ་ལས་ས་གནས་གཞན་པ་ཅིག་བཏང་གནང་བ་ཡིན་ན། ལས་ཀ་ཆུང་ཙག་ཅིག་ཡིན་ན་ཡང་ཡིད་ཆེས་ར་ཅིག་བྱས་སོང་བ་ཡིན་ན་ཡང་བྱེད་ཡ་ལ་ཡ་ངོ་ཚ་ཞེ་དྲག་ག་ཡེ་མེད། ད་འདི་རྒྱལ་བ་རིན་པོ་ཆེ་ལྟོ་གོས་འགྲོ་བའི་ས་ནས་ཡོང་ས་མ་རེད་ཟེར་ནས་འདི་འདྲ་ཞུས་མྱོང་། རྒྱ་གར་གཞུང་གི་རི་ཝིའུ་ཀ་མི་ཊི་གིས་དཔེ་གསལ་པོ་ཞེ་པོ་ཅིག་སི་པེ་སི་ཕིག་གི་འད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 ི་བྱས་པ་ཟེར་ཡོད་རེད་དེ། དེ་ང་ཚོ་ཁྱོན་ནས་ལག་ལེན་འདི་བསྟར་ཐུབ་ཀྱི་ཡོད་མ་རེད། དེ་དུས་ང་འདི་སྐུ་མདུན་གས་གསུང་མི་འདུག་ ཏོག་ཙམ་སྒུག་དང་ཏོག་ཙམ་སྒུག་དང་འདི་རེད་གསུངས་སོང་དུས། དེ་བཀའ་མོལ་ཞུ་ས་རྡོ་རྗེ་གདན་ནས་ཡིན། ཏོག་ཙམ་སྒུག་དང་གསུངས། དེ་སྐུ་མདུན་ཡར་ཕེབས་ནས། ཐུབ་བསྟན་ཉིན་བྱེད་དམ་པ་དེ་ཁོང་ཐུབ་བསྟན་ཉིན་བྱེད་དམ་པ་དེ་དུས་ཆོས་རིག་བཀའ་བློན་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཡིག་གནང་ནས་ཤེས་རིག་དྲུང་ཆེ་ལ་ཡང་འདི་སྐོར་ལ་ཏོག་ཙམ་འབྲེལ་བ་བྱས་ཡ་གི་དགོངས་པ་བཞེས་དགོས་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་རང་བཀའ་ཡིག་གནང་ཤག་དེ་ཐུབ་བསྟན་ཉིན་བྱེད་ལ་བཀའ་གནང་ཤག་ཟམ་གདོང་དེ་ངས་མཁྲེགས་པོ་རེད་བྱས་ཡོད་བསམ་ད་རེས་ཁོ་དཔེ་སྐད་ཤོར་སོང་ཟེར། བྱས་ནས་སྐུ་མཚན་ཅིག་ལ་གསུངས་འདུག་འདི་གསུངས་འདུག་ཟེར། དེ་སྐད་ཤོར་རྒྱུ་མི་འདུག་མ་འདུག་དེ་དུས་ཤེས་རིག་དྲུང་ཆེ་ལྷོ་ཕྱོགས་པ་ཞིག་འདུག་ས་བ་ན་ཡ་ཀམ་ཟེར་མཁན་ཅིག་དེ་ནས་སྐུ་མདུན་བཀའ་ཡིག་གནང་ནས་བདུན་ཕྲག་གཅིག་གཉིས་ཀྱི་ནང་ལ་ས་བ་ན་ཡ་ཀམ་ལ་སླེབས་སོང་། ས་བ་ན་ཡ་ཀམ་དེ་སླེབས་སན་སི་ཀྲིད་ཡུ་ནི་ཝར་སི་ཊི་ཝའི་ཅན་སི་ལར་ཁོང་ཚོ་འདུག་འདི་བ་ལས་བྱེད་ཡོང་བྱས་ང་ཚོ་སྐད་ཆ་བྱས་ད་ག་འདྲས་བྱས་ག་འདུག་ད་དེ་དུས་ས་ཆ་དེ་ཚོ་ལྟ་ལྟ་ཟེར་བྱས་འདུག་བྱས་ཡོད་རེད། ས་བ་ན་ཡ་ཀམ་གྱི་རྗེས་ལ་ལོ་ན་ཅ་ཏུ་རེ་ཏི་དྲུང་ཆེ་ཏོག་ཙམ་བྱས་པ་རེད། ཁོ་རང་ཡང་སྤྱིར་བཏང་ཀ་ཊར་ཧིན་དུ་སུ་ར་ཅིག་ཡོད་རེད། དེ་ནི་ང་ཚོ་ཡག་པོ་ཞེ་དྲག་ཡོད། དེ་ནས་བྱས་ནས་ནི་77གྱི་ཕལ་ཆེར་ཕྱི་ཟླ་བདུན་པ་བརྒྱད་པ་དེ་བ་ཅིག་མིན་འགྲོ། དེ་འདྲ་བྱས་ཏེ་ཡང་ནི་ཚོགས་པ་དེབ་སྐྱེལ་བྱས་ལ་ཁ་ནང་ལ་ཡང་ཚོགས་པ་དེབ་སྐྱེལ་བྱེད་ཡག་གི་ལས་དོན་དེ་གྲུབ་པ་རེད། ཊི་པི་ཡ་དབ་ཀ་མི་ཊི་གི་དེ་རེད་བྱས། སན་སི་ཀྲིད་ཡུ་ནི་ཝར་སི་ཊི་ནས་འཛིན་གྲྭ་དེ་སར་ནང་ཡར་སྤོ་ཡ་དེ་བཱས་སྐྱོན་ཤོར་བ་རེད། བཱས་སྐྱོན་ཤོར་དུས་སྐབས་ལ་ད་དེ་འཁོར་ལོ་ལ་ཡར་སེ་ག་ནས་བརྒྱབ་ཤག་དེ་བཟོ་ཡ་ལ་ཉུང་མཐའ་ལ་བདུན་ཕྲག་གཉིས་ཙམ་འགོར་ས་རེད། བྱས་ནས་ནི་ཡར་གུར་བརྒྱབ་ནས་འཛིན་གྲྭ་བཟོ་ཡ་འགོ་བཙུགས། ཡར་གུར་བརྒྱབ་འཛིན་གྲྭ་བཟོ་ཡ་འགོ་བཙུགས། དེ་ནས་སན་སི་ཀྲིད་ཡུ་ནི་ཝར་སི་ཊི་ནས་ཡར་ Central Institute of Tibetan Studies གི་ཡིག་ཆ་དང་ད་གར་སོ་མཁར་དབང་ཡོངས་རྫོགས་བེལ་ག་རི་གཅིག་ནང་བླུགས་སོང་། རླངས་འཁོར་ག་རི་གཅིག་ནང་བླུགས་སོང་ཁྱི། འདུག་སེ་དེ་སར་ནཱཐ་སླེབས་རེད། དེ་རྗེས་ལ་མང་དུ་ཡོང་བ་རེད། ཨ་ནི་བུདྡྷ་ཀུ་ཊི་དང་དེ་བ་གཡས་གཡོན་ཚང་མ་ལ་འཛིན་གྲྭ་རུ་ཚོ་རུ་ཟིན། དེའི་སྐབས་དེ་ས་བ་ན་ཡ་ཀམ་གྱི་སྐབས་ལ་ཇོའིན་སེ་ཀེ་རེ་ཊི་ཡང་ཅོག་ཏེ་ཞུ་མཁན་ཅིག་ཡོད། ཁོང་གཅིག་སར་ནཱཐ་ལ་ཕེབས་སོང་། དེ་དུས་ང་ཚོ་བོད་པའི་ནང་སློབ་ཕྲུག་ཚོ་ཚོགས་རེ་ཚོགས་བྱས་བསྡད་ཡོད་རེད། དེ་ཙང་ང་ལ་ད་གལ་སྲིད་མིན་དུས་ཁོ་རང་ཚོ་ནང་ལོགས་ལ་དེ་ཕལ་ཆེར་ངས་གོ་གི་མ་རེད་བསམ་ཡོད་འགྲོ། ག་འདྲ་ཡིན་ན་ལས་བྱེད་ནང་ལོགས་ལ་ཡ་ये तो मठ बना है, संस्था थोड़े बना है। ཁོ་ཚོས་དགོན་པ་ར་ཅིག་བཟོ་ཡ་གི་བསམ་ཚུལ་རེ་ཅིག་མ་གཏོགས་མཐོང་མི་འདུག་བ། དེ་དང་གནས་བབ་དེ་འདྲའི་ཅིག་འོག་ནས་ད་ད་ལྟ་ང་ཚོ་ Deemed to be University གི་གནས་བབ་བར་དུ་སླེབས་པ་དེ་ཚང་མ་གོ་སྐབས་རེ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 ་བཞིན་ནས་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་ཐུགས་འགན་བཞེས་ནས་འདུག་སེ་གནང་བ་ཅིག་རེད། ཨ་ནི་ཀ་པི་ལ་ཇི་ཕེབས་པ་རེད། ད་དེ་ཡང་ང་ཚོ་སྒོ་ར་ཆེན་པོ་ཞིག་ཕྱེ་བ་རེད། ཀ་པི་ལ་ཇི་དང་པོ་ཕེབས་དུས་ག་ལ་ང་ཚོ་ཞེད་སྣང་ཞེ་དྲག་བྱུང་བ་རེད། སན་སི་ཀྲིད་ཡུ་ནི་ཝར་སི་ཊི་ནང་གི་བྲམ་ཟེ་གི་དབུ་ཁྲིད་དེ་བྱས་ཏེ་ ཀ་པི་ལ་ཅིག་གྲོགས་པོ་ཞིག་ད་རེད་འདུག་བྱས་ཙང་ད་ག་འདྲས་གནང་ཡོང་ཟེར། ཡིན་ན་ཀ་པི་ལ་ཅིག་ཐེངས་གཅིག་གཉིས་ཅིག་མཇལ་ཚར་དུས་ག་ལ་དེ་ནི་མོ་རང་ཡང་དོགས་པ་རྣམ་རྟོག་གང་ག་སངས་སོང་ན་ཨ་ནི་ང་ཚོ་ཡང་དོགས་པ་རྣམ་རྟོག་གང་སངས་ད་གང་ཅི་ཀ་པི་ལ་ཅིག་དགོན་པའི་ནང་ད་ཨིན་སི་ཊི་ཊུ་ཤན་ཞིག་བཟོ་ཐུབ་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་ད་དེ་མགྱོགས་པོ་ཞིག་དགོས་ཀྱི་ཡོད་པ་དེ། ཀ་པི་ལ་ཅིག་ཁོ་རང་ད་ཨིན་སི་ཊི་ཊུ་ཤན་བིལ་ཌར་ལབ་པའི་ལབ་དགོས་པ་རེད། དེ་ཐོག་ད་ཨེ་ཀ་ཌེ་མིག་དང་ཨེ་ཌི་མི་སི་ཊྲེ་ཤན་ཤེས་ཡོན་དང་འཛིན་སྐྱོང་གཉིས་ཆའི་ཐོག་ཞེ་པོ་ཅིག་ད་ཉམས་མྱོང་འཛིན་ཡོང་རེད་འདུག་ག་ད་ག་རེ་རེ་བྱུང་བྱས། ང་ཚོ་ཚོགས་པ་དེབ་སྐྱེལ་བྱས་ཟུར་ནས་འདི་ཚོགས་ང་ཚོས་སློབ་ཚན་བཟོས། དུས་གང་ག་བྱས་ནས་ད་ཌིན་ཊུ་ཡུ་ནི་ཝར་སི་ཊི་གི་གནས་བབ་རག་ཡག་གི་མཚམས་ལ་སླེབས་དུས་སྐབས་ལ་UGC་གི་ཀ་མི་ཊི་ཅིག་ཡོང་དགོས་ཡོད་རེད། ད་དེ་དུས་UGC་ནང་ལ་ཡང་ཕྱོགས་གཞན་པ་ནས་དེ་ར་ཅིག་ཡོད་རེད། གནོན་ཤུགས་ར་ཡོད་རེད། ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་གི་ད་ངའི་མཚན་འདི་བརྗེད་ཤག་མོ་ནི་མོ་ནི་ཟེར་མཁན་ཞིག་ད་མིང་ཆ་ཚང་ག་རེ་ཡིན་ན། རྦད་དེ་དམར་པོ་རེད། ཀོ་མུ་ནིསི་ཊི་ལྟ་བ་ཤུགས་ཆེན་པོ་ཡོད་མཁན། ད་ནང་པའི་ཆོས་དང་རིག་གཞུང་གི་ལྟེ་གནས་འདི་འདྲ་ལ་ཕལ་ཆེར་ཏན་ཏན་དེ་བྱེད་ཀྱི་མ་རེད་བསམ་འདུག་རྒྱབ་གཉེར་བྱེད་ཀྱི་མ་རེད་བསམ་འདུག་བྱས་ཙང་ཁོང་ཀ་མི་ཊི་མེམ་བར་བསྐོས་བཞག་ཟེར་ནས་UGC་ཡི་ཡི་གེ་དེ་འབྱོར་ཡོང་དུས་ག་ལ་ཡང་ཚང་མ་ཅིག་འདྲོགས་པ་རེད། བྱས་ཙང་ཀ་པི་ལ་ཐབས་ལ་མཁས་པོ་རེད་བ། ཀ་པི་ལ་གིས་པོ་པུལ་ཇ་ཀར་ཀལ་ཅར་ཌི་པཱར་ཊི་མེན་ཊི་གི་ནོ་མི་ནེ་ཊི་བཏང་འདུག་དེ་ན་པོ་པུལ་ཇ་ཀར་ང་ཚོའི་ཞེ་དྲག་དང་ཀྲིཤ་ན་མུར་ཏི་གི་བརྒྱུད་ནས་དཔེ་ཞེ་པོ་ཐག་ཉེ་པོ་རེད་ན། ཨིན་དྲ་གྷན་དྷི་གིས་ད་དེ་དུས་སྲིད་བློན་རེད། ཨིན་དྲ་གྷན་དྷི་བཀའ་བློན་འབུལ་མཁན་ཡིན་ན་མིན་ན་ཅིག་རེད། དེ་ཙང་ཀལ་ཅར་ཌི་པཱར་ཊི་མེན་ཊི་གི་ནོ་མི་ནེ་ཊི་པོ་པུལ་ཇ་ཀར་བཏང་དུས་ག་ལ། ད་ཁོང་ཚོ་གིས་UGC་གིས་ལབ་མ་ཐུབ་པ་རེད། གཞན་པོ་པུལ་ཇ་ཀར་ཨེ་ཀ་ཌེ་མིག་བེག་གྷ་རའུན་ཌི་གང་ཡང་མ་རེད་བ། ད་ཁོ་དེབ་ལ་དེ་འདྲ་མང་པོ་བྲིས་ཡོད་རེད། དེ་ཡིན་ནའི་ཡུ་ནི་ཝར་སི་ཊི་གི་མི་རབས་དེ་གང་ཡང་མ་རེད། བྱས་ཙང་ཁོང་ཚོ་ཚོགས་མི་མི་གསུམ་གྱི་ནང་ལ་མཐའ་མ་དེ་པོ་པུལ་ཇི་ག་པར་ཁྲིད་ཀྱི་རེད་བྱུང་ཤག་ཁོང་ཚོ་འདིར་མ་ཡོང་གོང་ནས་ལྡི་ལིར་ཅིག་ཚོགས་བྱས་ནང་པའི་རིག་གཞུང་ག་ཚོད་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་སྐད་ཀྱི་ནང་ལ་ག་རེ་ཡོད་པ་དེ་དེ་ཚོ་པོ་པུལ་ཇ་ཀར་གྱིས་དེ་ཐག་གཅོད་བྱས། མ་གཞི་པོ་པུལ་ཇ་ཀར་ལ་ཡ་ཀ་པི་ལ་ཇི་གིས་བྷི་རི་ཕིང་གི་ནང་དོན་ཏག་ཏག་བཟོས་ཡོད་རེད། ཀ་མི་ཊི་འདིར་སླེབས་དུས་སྐབས་ལ་ཞེ་དྲག་དྲི་བ་དང་དེ་འདྲ་གང་ཡང་མི་འདུག་ང་ཚོས་ཟློས་གར་ར་ཅིག་འཁྲབ། གཅིག་བྱས་ན་དེ་དུས་གྲང་ངར་འདྲ་ཆགས་ན་སློབ་ཟུར་ནང་ལ་ཡིན་མདོག་ཁ་པོ་ཟེར། འབྲོག་པའི་གཞས་ཡིན་ཟེར་རེད། ཧི་མ་ཅལ་གྱི་གཞས་ཡིན་ཟེར། བོད་པའི་གཞས་ཡིན་ཟེར་དེ་འདྲ་འཁྲབ་རེད། འདུག་ཟེར་དེ་ནས་ཀ་མི་ཊི་དང་པོ་ད་ག་རང་གི་ཐོག་ནས་ཌིན་ཊུ་ཡུ་ནི་ཝར་སི་ཊི་ལ་ཡ་ཐག་གཅོད་བྱུང་བ་རེད། བྱས་ཙང་དེ་ཚོ་ད་ལྟ་ང་ཚོ་སེ་ལོག་དུས་སྐབས་ལ་ཡ་ལམ་ཁ་ཀྱག་ཀྱོག་ཅིག་མང་པོ་ཅིག་ནང་ནས་འགྲོ་གི་འགྲོ་གི་རེད། མཐའ་མ་སླེབས་ས་དེ་ད་ཏག་ཏག་ཅིག་ལ་སླེབས་ཐུབ་ད། གཙུག་ལག་སློབ་གཉེར་ཁང་འདི་ཡི་དམིགས་བསལ་གྱི་ཁྱད་ཆོས་རབ་དེ། ད་ལྟ་ཕན་ཆད་གང་དུ་ཡང་མ་བྱུང་བ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་ཚང་མས་གཞུང་ཆེན་མོ་བྱས་ཏེ་ཁང་པ་གཅིག་ནང་ལ་སྡེ་ཚན་གཅིག་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་རེད། དེར་བརྟེན་ནས་ཕན་ཚུན་གཅིག་གོ་རྟོགས་སྤེལ་རེས་ཡོད་པ། ཐག་རིང་པོ་ཅིག་ནས་ཨ་མཆོག་ཉན་བསྡད་དགོས་ཡ་མ་ཡིན་པར་དངོས་སུ་རང་དགེ་ལུགས་པའི་རྙིང་མའི་གཞུང་བལྟས་དགོས་བྱུང་ནས་བལྟས་ཆོག་ཆོག་བཀའ་འདྲི་ཞུ་དགོས་བྱུང་ནས་ཞུ་ཆོག་ཆོག་ རྙིང་མའི་དགེ་ལུགས་གཞུང་ལྟ་དགོས་བྱུང་ནི་རེད། བཀའ་བརྒྱུད་པའི་ས་སྐྱའི་གཞུང་ལྟ་དགོས་བྱུང་ནི་རེད། ག་རེ་ཡིན་ད་རེད། ཀླུ་ལུང་རིན་ཆེན་པ་གང་ག་ཆ་ཚང་དེ་འདྲ་ཡོད་ཅེས། བོད་ལས་མ་བྱུང་རེད། ད་ད་ལྟ་ཡང་གཙུག་ལག་ཁང་འདི་མ་གཏོགས་ཧ་ལམ་གཞན་པ་མེད་པའི་བཟོ་འདྲ་ཅིག་རེད། ཡུ་ནི་ཝར་སི་ཊི་ཚོའི་ཌི་པཱར་མེན་ཊི་ནང་ཆོས་བརྒྱུད་མི་འདྲ་བ་མི་འདྲ་བའི་ཉམས་ཞིབ་དང་སློབ་སྦྱོང་གནང་ཆོག་གི་རེད། གནང་གི་ཡོད་རེད། དེ་ཡིན་ནའི་འདི་ནང་བཞིན་མགོ་ནས་གཞུག་བར་དུ་ཆོས་བརྒྱུད་ཡོངས་སུ་གཏོགས་པའི་རྣམ་པ་ཆ་ཚང་ཅིག་ཨ་ནི་དེ་དང་ཆབས་ཅིག་ཏུ་སྔོན་གྱི་གཙུག་ལག་སློབ་ཁང་སྔོན་གྱི་ཆོས་སྡེ་ཆེན་པོ་ཁག་གི་ནང་གསན་བསམ་གནང་ཚུལ་གྱི་ལམ་སྲོལ་དེ་བརྒྱ་ཆ་100་མིན་པ་ཡིན་ན་བརྒྱ་ཆ་ག་ལ་གང་འཚམ་ཅིག་དེང་རབས་ནང་ཚོ་ལས་དུ་ཡང་། ཐོག་མར་ནེ་རུ་དང་སྐྱབས་མགོན་རིན་པོ་ཆེ་བཀའ་བསྡུར་གནང་ནས་གཏན་འབེབས་གནང་བའི་དམིགས་ཡུལ་བཞི་ཅིག་ཁ་སང་ཁྱེད་རང་ཚོས་ཡོ་ལས་ཁང་བསྟན་བསྡད་འདུག་ཨ། དེ་ཞེ་པོ་ཅིག་འདོམས་ཆེན་པོ་རེད་བསམ་འདུག་ད་དམིགས་ཡུལ་བཞི་པོ་དེ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་པོ་དེ་རེད། རྒྱ་གར་ལ་བརླགས་པའི་ནང་པའི་གཞུང་རྙིང་པ་བོད་སྐད་ནས་ལེགས་སྦྱར་སྐད་བསྐྱར་གསོ་བྱེད་ཡ་དེ་གཉིས་པ་དེ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གྲྭ་ཚོ་ལ་ཡ་བོད་ལ་འགྲོ་ས་མེད་པ་ཡིན་ཙང་དེའི་ཚབ་བཟོ་ཡ་དེ་གསུམ་པ་དེ་རེད། ད་དེ་དེ་རིང་སང་ཉིན་དགོས་མཁོ་ཕྲན་བུ་ཆུང་རུ་ཕྱིན་ཡོད་རེད། གང་ཡིན་ཟེར་ན་གདན་ས་ཁག་སྔོན་མ་བོད་ནང་བཞིན་བྱས་ནས་ཡ་གྲ་རྒྱས་པོ་བཙུགས་ཡིན་ཙང་། ཡིན་ནའི་ད་ལྟ་ཧི་མ་ལའི་རི་རྒྱུད་ནས་འདི་ནང་ཕེབས་མཁན་ཉུང་རུ་ཕྱིན་ཡོད་པ་མང་པོ་ཡོད་དུ་ཡོད་བཞིན་པ་རེད། རྒྱ་བལ་འབྲུག་གསུམ་ཟེར་དུས་ཀ་རྒྱ་གར་གྱི་ཧི་མ་ལའི་རི་རྒྱུད། ལ་དྭགས་ནས་ཨ་རུ་ན་ཅལ་པར་དེ་ཤི་བར་དུ་འབྲས་ལྗོངས་དང་བཅས་པ། འབྲུག་ཡུལ། བལ་ཡུལ་གྱི་ཧི་མ་ལའི་རི་རྒྱུད་ཀྱི། ད་དེ་ནང་ནས་མཐའ་མ་དེ་བོད་ཀྱི་སྲོལ་རྒྱུན་གྱི་གཞུང་ཆེན་མོ་སློབ་གཉེར་བྱེད་སྲོལ་དེ་དེང་རབས་ཀྱི་ཡུ་ནི་ཝར་སི་ཊི་གི་སྒྲོམ་གཞི་ནང་བླུག་ཡ་དེ། དེ་ཐོག་ལ་ང་ཚོ་ཞེ་དྲག་ལམ་འགྲོ་རྒྱུག་གི་རེད་བསམ་འདུག་དེང་རབས་ཀྱི་ཡུ་ནི་ཝར་སི་ཊི་གི་སྒྲོམ་གཞི་ནང་བླུགས་ནས་འདིའི་སློབ་ཚན་བཟོ་སྟངས། སློབ་ཁྲིད་བྱེད་སྟངས། རྒྱུགས་སྤྲོད་གཏོང་སྟངས། རྒྱུགས་སྤྲད་ནས་རྒྱུགས་ཤོག་བསྐྱར་ཞིབ་བྱེད་སྟངས། དེ་ནས་ལག་ཁྱེར་སྤྲོད་སྟངས་ཚོ་ཚང་མ་ལོ། དེང་རབས་ཀྱི་གཙུག་ལག་སློབ་གཉེར་ཁང་གི་སྒྲོམ་གཞི་ཡོངས་རྫོགས་དེ་ཆ་ཚང་ང་ཚོའི་གཞུང་ཆེན་མོའི་སློབ་གཉེར་གྱི་ནང་ཚོ་བླུགས་ཐུབ་པ་དང་སྦྱར་ཐུབ་པ་བྱུང་བ་དེ། གང་ལྟར་ད་འཇིག་རྟེན་ཁྱོན་ཡོངས་ལ་གདན་ས་ཁག་གི་ནང་གི་སློབ་གཉེར་བྱེད་སྟངས་དེ། དེང་རབས་ཀྱི་གཙུག་ལག་སློབ་གཉེར་ཁང་ཁག་གི་སྒྲོམ་གཞི་ལས་དམན་པ་ཅི་ཡང་མ་ཚང་བ་ཅིག་མེད་པ། དེ་ང་རང་ཚོ་འདི་ནང་ཚོ་སྐྱོ་པོ་ཡིན་ནའི་སྐྱོ་ཆོག་ཆོག་ཡིན་པ་ཞིག་གསལ་པོ་ཞིག་བཟོས་ཐུབ་པ་རེད། དེར་བརྟེན་ནས་གདན་ས་ཁག་གི་སློབ་གཉེར་གྱི་ཆེ་མཐོང་དེ། ཨེ་ཀ་ཌེ་མིག་གི་ཝར་ལྡ་ནང་ལ་ཡང་ཤེས་ཡོན་གྱི་འཇིག་རྟེན་ནང་ཞེ་དྲག་ཏན་ཏན་མཐོ་རུ་འགྲོ་ཐུབ་པ་དང་། འདི་ནས་སློབ་སྦྱོང་ཐོན་མཁན་ཚོས་དེང་རབས་ཀྱི་གནས་ཚད་དང་མཚུངས་པའི་ཕྱག་འཁྱེར་ག་བ་ཡིན་ནའི་ངོས་འཛིན་ཡོད་པ་བྱུང་བ་དེ་ཕན་ཐོགས་ཞེ་དྲག་བྱུང་བ་རེད་བསམ་འདུག་ད་དེ་བྱས་ཏེ་ལོ་50འི་བར་དུ་ག་འདྲས་སེ་སླེབས་པ་རེད། ལོ་50འི་ལམ་ཁ་དེ་པའི་དངོས་གནས་འཇར་མན་གྱི་གཞུང་ལམ་ནང་བཞིན་བདེ་པོ་ཅིག་ནང་ནས་ཡོང་པ་རེད་པས། བི་ཧར་གྱི་ལམ་ཁ་གི་བཟོ་འདྲ་ཅིག་ནང་ནས་ཡོང་པ་རེད་པས། དེ་ང་ཚོས་བསྐྱར་ཞིབ་བྱས་པ་ཡིན་ན། དེ་ནས་ན་འདི་ནས་ཐོན་པའི་སློབ་ཕྲུག་ཚོས་ཟུར་དུ་ཕྱིན་པ་ཡིན་ན། ཡག་པོ་ཡོད་རེད་བསམ་གྱི་འདུག་ལྷག་པར་དུ་གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ། ད་ལས་དོན་ག་རེ་ཡིན་ནའི་སྐབས་དང་དུས་ལ་ཡ་ས་གནས་སོ་སོ་ལ་ལས་བྱེད་པ་པོ་ད་རེ་རེ་ད་ཡོང་དགོས་ཀྱི་རེད་བ། ད་དེ་ཚོ་རྒྱལ་བ་རིན་པོ་ཆེའི་འཕྲིན་ལས་ཀྱི་བརྒྱུད་ལམ་རབ་ཞིག་རེད་མ་གཏོགས། མི་སོ་སོའི་འཇོན་ནས་ལས་བྱ་བ་ཅིག་ཧ་ཅང་དཀོན་པོ་རེད། ཐོག་མའི་འཆར་སྣང་གི་ཐོག་ནས་བྱས་པ་ཡིན་ནའི་འདྲ་འདུག་བར་དུ་དངོས་སུ་ལག་ལེན་བསྟར་བའི་སྐབས་ཀྱི་ཐག་གཅོད་རིམ་པའི་བྱུང་སྟངས་ནས་ཡིན་པ་ཡིན་ནའི་འདྲ་འདུག་ད་མཐའ་མ་ གྲུབ་འབྲས་ལག་ཏུ་སོན་ནས་ཡོང་བའི་སྐབས་ཀྱི་གནས་ཚུལ་ཡིན་པ་ཡིན་ན་འདྲ། དེ་ཚོ་གང་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ང་ཚོས་བསམ་ཤེས་བྱས་པ་གལ་ཆེན་པོ་རེད་བསམ་འདུག་ད་གཙུག་ལག་སློབ་ཁང་འདི་འདྲ་ཅིག་གི་ནང་ལ་སློབ་སྦྱོང་བྱེད་དུས་སྐབས་ལ་ཡ། དེང་རབས་ཀྱི་མི་ཡི་བསམ་བློ་གཏོང་སྟངས་བྱས་པ་ཡིན་ན། ཨ་ནི་སློབ་སྦྱོང་ཐོན་ནས་མི་དེ་ཁྲོམ་ནང་ལ་བཙོང་དགོས་རེད་པ། ད་ཁྲོམ་ནང་ལ་སྒྱུ་ལུས་ག་ཚོད་ཡོད་རེད། ཐོག་མར་སློབ་སྦྱོང་སྤྲད་དུས་སྐབས་ལ་ཡ། Human resource ཟེར་ལབ་དགོས་རེད་པ། མི་གི་རྒྱུ་ཆ། ད་མི་གི་རྒྱུ་ཆ་དེ་བྱས་ཏེ། གཙུག་ལག་སློབ་ཁང་གི་བཟོ་གྲྭའི་ནང་ལོགས་ལ་བཟོས་ནས། རི་ཕའིན་བྱས་ནས་འཐག་དགོས་ཡོད་ན་རེད། རྡུང་དགོས་ཡོད་ན་རེད། ད་དེ་མར་ཐོན་ཡོང་ཡ་དེ། ཀེ་པི་ཊ་ལི་ཛམ་མ་རྩའི་རིང་ལུགས་ཀྱི་རྒྱལ་དམངས་ཀྱི་སྡེ་ཚན་ཁག་གི་མལ་ཊི་ནེ་ཤ་ནལ་ཀམ་པ་ནི་དེ་ཚོའི་ཁྲོམ་རའི་ནང་ག་འདྲ་ཞིག་འགྲོ་གི་འདུག་དེ་ལྟ་བུ། ད་ལྟའི་འཇིག་རྟེན་འདིའི་མཐོ་རིམ་སློབ་གྲྭ་མང་ཆེ་བ་ཅིག་གིས་སློབ་ཚན་ག་རེ་བཟོ་དགོས་འདུག་སློབ་སྦྱོང་ག་འདྲ་སྤྲད་དགོས་འདུག་མཐའ་མ་ག་འདྲ་ཐོན་དགོས་འདུག་ཚང་མ་ལོ། མལ་ཊི་ནེ་ཤ་ནལ་ཀམ་པ་ནི་འདི་ཚོས་རང་རང་སོ་སོའི་ཁྲོམ་རའི་དགོས་མཁོ་དང་བསྟུན་ནས་བཀའ་བཏང་ཡོང་གི་རེད་པ། ལམ་སྟོན་བྱས་ཡོང་གི་རེད་པ། བྱས་ཙང་། ཡུ་ནི་ཝར་སི་ཊི་ནས་ཐོན་པ་བྱས་ཏེ་ཁྲོམ་རའི་ནང་ལ་མ་ཕན་པ་ཡིན་ན། ཨ་ནི་ཡུ་ནི་ཝར་སི་ཊི་དེ་ཐེབས་ཆག་ཅིག་བརྩི་གི་རེད་པ། ད་དེ་རིང་སང་རྒྱ་གར་ནང་ལ་ཡིན་པ་ཡིན་ན། སློབ་གྲྭ་རང་གི་ནང་ལོགས་ནས་གཡོག་པོ་རྒྱུག་ཡ་ག་ཚོད་བྱེད་ཐུབ་ཀྱི་འདུག་ད་campus recruitment ཟེར་ནས། ད་ཁོ་རང་ཚོས་བཤད་ཡ་དྲག་ཤོས་རབ་ཅིག་IIT ཚོ་དང་IMT ཚོ་བཤད་བཅུག་པ་ཡིན་ན། ང་ཚོ་འདི་ནང་ལ་80%། 90%campus recruit བྱེད་འགྲོ་གི་རེད། སློབ་གྲྭ་ནས་མར་མ་ཐོན་གོང་ནས་ཁོ་ཚོས་དེ་རག་ལ། གང་ལྟར་ཁོ་ཚོས་བདག་པོ་བཟོ་ཡག་གི་བསམ་ཚུལ་རྩ་བ་ནས་ཡོད་མ་རེད། གང་ག་གཡོག་པོ་ཕོགས་ལེན་མཁན་གྱི་གཡོག་པོ་བཟོ་ཡག་ཨ་ནི་མི་གཅིག་གིས་བཀའ་བཏང་ནས་ག་རེ་བྱེད་ཟེར་ནས་སྐྱག་རྫུན་བཤད་ཟེར་ན་ལོ་ལེགས་སུ་བཤད་ཆོག་ཆོག་རྐུ་མ་བརྐུས་ཟེར་ན་ལོ་ལེགས་སུ་རྐུ་མ་བརྐུས་ཆོག་ཆོག་དེ་འདྲས་ཅིག་བཟོ་དགོས་པ་རེད་མ་གཏོགས། རང་གི་བསམ་བློའི་ཐོག་ནས་འོས་པ་འདི་རེད་མ་འོས་པ་འདི་རེད་ཟེར་ནས་ཐག་བཅད་ཡག་གི་རྣམ་དཔྱོད་དེ་སྤྲད་ཀྱི་མི་འདུག་ང་སྔ་མ་འདིར་ཡོད་པའི་སྐབས་ལ་ལོ་ལྟར་རེ་བཞིན་གསར་པ་འཛུལ་མཁན་ཚོ་ལ་ཡ། ཁྱེད་རང་ཚོས་གཡོག་པོ་རྒྱུག་ཡག་གི་དམིགས་ཡུལ་བྱས་ཡོང་བ་ཡིན། འདིར་ཡོང་ས་ནོར་བ་རེད་ད། རྒྱ་གར་ནང་ལ་གཙུག་ལག་སློབ་ཁང་260་རེ་གྲངས་ཅིག་ཡོད་རེད། དེ་དུས་སྐད་ཆ་རེད། ད་ད་རེས་སང་ཉིན་500་བརྒལ་ཚར་ཤག་ང་སྐབས་སུ་600་བརྒལ་ཚར་ཤག་བར་ལམ་ཞིག་ནས་སྒེར་གྱི་གཙུག་ལག་སློབ་ཁང་གི་དེ་ཐོན་གཞི་དེ་མང་པོ་ཐོན་པ་རེད་པ། འོ་དེ་དུས་250་ང་གྲངས་ཅིག་ཡོད་རེད། བྱས་ཙང་དེ་འདྲ་ཅིག་ཡོད་རེད། དེ་ག་བར་འགྲོ་འགྲོ་རེད། ད་ཤེས་ཡོན་གྱི་ཆེད་དུ་ཡོང་བ་ཡིན་ན་འདིར་ཡོང་དགོས་རེད་ཟེར་ནས་ལོ་ལྟར་རེ་བཞིན་ལོ་རིམ་དང་པོ་ཚོ་འདི་འདྲ་ལབ་ཀྱི་ཡོད། ཡིན་ནའི་དེ་དུས་ད་དེ་འདྲ་ཡིན་ན་ང་འདིར་འཛུལ་མེད་ལོག་འགྲོ་མཁན་དེ་ཕལ་ཆེར་བྱུང་བ་མེད། དུ་སོང་བལྟས་པ་ཡིན་ན་ང་ཚོ་གཡོག་པོ་རྒྱུག་ས་མ་རག་ནའི་འགྲིག་གི་འདུག་དེ་བསྡད་ཀྱི་ཡིན་ཟེར་ནས་བཤད། ཡིན་ན་རྗེས་མ་ང་འདིར་གནས་མ་ཐོན་ཚེ་ཁ་སང་སྐུ་ཞབས་བི་པི་སིང་ཞུ་མཁན་འདུག་ཁོང་ང་ཚོའི་ཚོགས་གཙོ་ཡིན་པའི་སྐབས་ལ། ཅང་སུ་ཡིན་པའི་སྐབས་ལ་ཡ། ཉི་མ་གཅིག་ག་རེ་གནང་གི་འདུག་ད་ང་ཚོས་གཡོག་པོ་སྤྲད་ཡག་གི་དམིགས་ཡུལ་དེ་མ་རེད། དེ་ནས་གཅིག་བལྟས་དགོས་འདུག་གཅིག་སྡོམ་རྒྱག་དགོས་འདུག་ག་འདྲས་འདི་ནས་ཐོན་པ་བྱས་ཏེ་ག་པར་ག་པར་དུ་སར་ཝེ་བྱེད་དགོས་འདུག་གསུངས་འདུག་ང་དེ་སར་ཝེ་བྱེད་ཐུབ་ཡ་མ་རེད། གང་ག་དཔེ་ཁ་ཐོག་མགོ་ཐོག་བྱས་ནས་འཛམ་བུ་གླིང་གང་གའི་ཁྱོན་ནས་འཐོར་བསྡད་ཡོད་རེད། ག་འདྲས་ཟེར་ནས་དེ་མ་རེད་མ་རེད། ཅིག་རགས་པ་ཙམ་ཞིག་ལྟ་ཡ་ཡོད་ཀྱི་རེད། འདི་པ་ཅིག་མི་འདུག་ཡོད་པ་ད་ཁོང་ཚོ་ག་པར་ག་པར་ཕྱིན་འདུག་ཨ་ལས་འཛིན་གྲྭ་ཁ་ཤས་ཤིག་ཡོང་དུས་རགས་པ་ཙམ་ཞིག་བལྟས་ན། དེ་ནི་རགས་པ་ཙམ་ཞིག་བལྟས་པ་རེད། དེ་དུས་ང་ཚོས་མར་བལྟས་ཐུབ་པ་དེ་ནང་ལོགས་ལ་འདི་ནས་ཐོན་པ་ཕལ་ཆེར་87%་ལས་ཀ་མེད་པ་བསྡད་མི་འདུག་ད་87%་ཀྱི་ལྷག་མ་ལས་ཀ་མེད་པ་ཡོད་རེད་ཟེར་མཁན་དེ་ཚོ་ཡང་ཁ་ཤས་ནི་དགོན་པའི་ནང་ལ་ཕྱིན་ནས་ ཕར་སློབ་ཁྲིད་བྱས་ཡིན་ན་ཚུར་བསླབ་དགོས་ན་བསྡད་བསྡད་པ་དང་། ཨ་ནི་ཁ་ཤས་ནི་ཅིག་རི་ཁྲོད་ར་འགྲིམ་པ། འོ་དེ་འདྲའི་གི་རིགས་མ་གཏོགས། གཞན་མང་ཆེ་བ་ཅིག་ད་ཡག་ཉེས་ལ་མ་ལྟོས་པའི་ལས་ཀ་ཡོང་ཤ་སྟག་རེད་ཤག་བྱས་ཙང་དེ་ཁོང་ལ་དེ་དགོས་ཡག་དེ་རྒྱ་གར་གཞུང་གི་མི་གཞན་པ་ཚོ་ལ་དེ་ཅིག་བསྟན་ཡག་ཅིག་དགོས་ཀྱི་ཡོད་ས་རེད། ད་ཁོ་ཚོས་ག་རེ་བྱས་པ་ཡིན་ན་ད་འདི་ནས་ཐོན་པ་ཚེ་དེ་ག་པར་འགྲོ་གི་རེད། སྲང་ལམ་ཕར་སློང་ནས་བསྡད་ཀྱི་ཡོད་རེད། ལྟོགས་ཤི་ཐེབས་པ་རེད། ག་རེ་བྱས་པ་རེད། ཡིན་ནའི་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་བྱ་བ་དང་ཆོས་དང་རིག་གཞུང་ལ་ཕན་ཐོགས་ཡོད་པའི་བྱ་བ་མང་པོའི་ནང་ལ་མི་སྣ་ཐོན་པ་དེ་ཚོས་དངོས་གནས་གཟེངས་སུ་ཐོན་པའི་ཕྱག་ལས་གནང་ཐུབ་པ་བྱུང་ཡོད་རེད། ད་དེ་ཚོ་ང་ཚོ་གས་ངོམ་ཡག་དང་ང་རྒྱལ་བྱེད་ཡག་གས་མ་རེད་དེ། གལ་སྲིད་དེ་རིང་སང་ཉིན་ཡང་དྲི་བ་དེ་སླེབས་པ་ཡིན་ན། རྒྱ་གར་གཞུང་གི་དྲི་བ་དེ་ག་དུས་ཡིན་ནའི་བསྡད་བསྡད་པ་རེད། གཙུག་ལག་སློབ་གཉེར་ཁང་ཁག་གི་ཝའི་ཅན་སི་ལར་ཚོས་ག་དུས་ཡིན་ནའི་དེ་དྲི་བ་དེ་བསྡད་བསྡད་པ་རེད། ཇི་སྲིད་ཀྱི་བར་དུ་ང་ཚོ་མི་ལ་ཡ་རྒྱུ་ཆ་གི་བསམ་བློ་བཏང་བ་ཡིན་ན། ཧིའུ་མན་རི་སོར་སི་གི་བསམ་ཚུལ་ཡོད་པ་དེ་སྲིད་དུ་ཡ་རི་སོར་སི་པྲོ་ཌག་ཊི་དེ་ག་དུས་ཡིན་ནའི་ཁྲོམ་ནང་ལ་ཚོང་དགོས་ཀྱི་རེད་མ་གཏོགས་དེ་ཌམ་པིང་བྱས་ནས་བཞག་པ་ཡིན་ན་གྱོང་རེད་བ། དེའི་གནས་བབ་ཀྱི་ཐོག་ནས་བལྟས་པ་ཡིན་ནའི་ང་ཚོ་རྗེས་ལུས་ཆེན་པོ་རང་ཐེབས་ཡོད་མ་རེད་བསམ་གྱི་འདུག་ད་རིང་ཁྱེད་རང་ཚོ་ལ་ཡ་ངས་ཞུ་ཡ་དེ། ཁྱེད་ཚོ་ཡང་སྐད་ཆ་འདིའི་ཆེད་དུ་འདིར་འཛོམས་པ་ཡིན་གྱི་མ་རེད་ལ། ང་ཡང་སྐད་ཆ་འདི་བཤད་ཡ་དོན་དག་འདིར་ཡོང་གི་མ་རེད་དེ། འདིར་སླེབས་དུས་སྐབས་ལ་ཁ་སང་མཛད་སྒོའི་ནང་ལ་ཡང་དྲི་བ་རུ་ཁ་ཤས་ཁ་ཤས་ཐོན་འདུག་ཟེར་ཡིན་ཙང་། བསམ་ནང་འདུག་མ་ཤར་ཡོང་སྟེ་དེ་རིང་ཁྱེད་རང་ཚོ་ལ་བཤད་བཞག་རེད། དེ་ཁྱད་པར་ཟེར་མཁན་མི་འདུག་གང་ལྟར་ང་ཚོས་སློབ་སྦྱོང་བྱེད་ཡག་གི་གཞུང་དེ་ཆོས་ཀྱི་སློབ་སྦྱོང་བྱེད་མིན་ལ་མ་ལྟོས་པའི་གང་ལྟར་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཚན་རིག་གི་རྣམ་གཞག་ཅིག་ལ་སློབ་སྦྱོང་བྱས་པ་དེ་གསལ་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེས་ནང་པའི་གཞུང་ལུགས་བྱས་ཏེ། ཆོས་དང་ལྟ་གྲུབ་དང་ཚན་རིག་གསུམ་གྱི་ནང་ལ་དབྱེ་བ་ཕྱེ། ཚན་རིག་ཟེར་ཡ་དེ་གཞི་དངོས་པོའི་གནས་ལུགས་དེ་རེད། ལྟ་གྲུབ་ཟེར་ཡ་དེ་གཞི་དངོས་པོའི་གནས་ལུགས་དེའི་མཐར་ཐུག་གི་གནས་སྟངས་དེ་རེད། ཆོས་ཉིད་ཀྱི་གནས་སྟངས་དེ་ལྟ་ཡ་དེ་རེད། ད་དེ་གཉིས་དེ་ཤེས་ཡོན་གྱི་སྡེ་ཚན་ཅིག་རེད་མ་གཏོགས། ཆོས་ཀྱི་སྡེ་ཚན་དེ་གས་ཆགས་ཡོད་པ་མ་རེད། ད་དེ་ནང་ལ་ཆོས་ཀྱི་སྡེ་ཚན་ག་རེ་ཆགས་ཡོད་རེད་ཟེར་ན། ལམ་སྒྲུབ་པའི་རིམ་པ་དེ་ཆགས་ཡོད་རེད། སྤྱིར་བཏང་གཞི་དངོས་པོའི་གནས་ལུགས་ཟེར་ཡ་དེ། འབྱུང་བ་ཟེར་ཡ་དེ་ག་འདྲས་ཟེར་རེད། རྡུལ་ཕྲན་ཟེར་ཡ་དེ་ག་འདྲས་ཟེར། རགས་པ་ག་འདྲས་གྲུབ་པ་རེད། གཟུགས་ག་འདྲས་གྲུབ་པ་རེད། སྒྲ་ག་འདྲས་གྲུབ་པ་རེད། ཡུལ་དང་དབང་པོའི་འབྲེལ་བ་ག་རེ་ཡོད་རེད་ཟེར་ཡ་གི་གནས་སྟངས་དེ་བྱས་ཏེ་གཞི་དངོས་པོའི་གནས་ལུགས་ཟེར་ཡ་དེ་རེད། ད་སྤྱིར་བཏང་ཚན་རིག་དང་གཅིག་པ་རེད་ཅིག་རེད། ད་གཞི་དངོས་པོའི་གནས་ལུགས་དེ་ཀུན་རྫོབ་པའི་འཆར་སྣང་ཙམ་ཅིག་རེད། ཡིན་ནའི་དེ་དོན་དུ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། སེམས་ཀྱི་རང་བཞིན་ཙམ་ཅིག་ཏུ་གྲུབ་པ་རེད་པས། རྟོག་པས་བཏགས་ཙམ་དུ་གྲུབ་པ་རེད་པས། ཡང་མིན་ན་རང་གི་ངོས་གྲུབ་པ་རེད་པས། དེ་གནས་སྟངས་བརྟག་དཔྱད་བྱས་ཏེ་ལྟ་གྲུབ་ཟེར་ཡ་དེ་རེད། ཚན་རིག་གི་གནས་སྟངས་ལས་ཕྲན་བུ་གཏིང་ཟབ་ཏུ་ཕྱིན་པ་རེད། ད་དེ་ལ་བརྟེན་ནས་འཁོར་བ་དང་མྱང་འདས་ཀྱི་ལམ་སྒྲུབ་པའི་རིམ་པ་ག་རེ་ཆགས་ཀྱི་རེད་ཟེར་དུས། ད་ནང་པའི་ཆོས་རེད། ཆོས་དེ་ནི་ནང་པའི་ཆོས་པ་ཚོའི་དོན་དག་རེད་མ་གཏོགས། སྤྱིར་བཏང་གི་གནས་སྟངས་ཅིག་གང་ཡང་མ་རེད། ད་ནང་པ་མིན་མཁན་ཅིག་གིས་ནང་པའི་ཆོས་སློབ་སྦྱོང་བྱེད་དགོས། ལམ་སྒྲུབ་པའི་རིམ་པ་སློབ་སྦྱོང་བྱེད་དགོས་གང་ཡང་མ་རེད། དེ་འདྲ་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཚང་མ་ལ་ཕྲན་བུ་ཕྲན་བུ་རང་རང་གི་ རྩལ་དུ་བཏོན་ཚུལ་མི་འདྲ་བ་དང་། ཐ་སྙད་མི་འདྲ་བ། བརྒྱུད་པ་མི་འདྲ་བ་ཡོད་པ་ཙམ་མ་གཏོགས། དོན་དག་སྟོན་པ་བདེ་བར་གཤེགས་པས་གསུངས་པའི་གནས་ཚུལ་གཅིག་པ་རང་རེད་མ་གཏོགས་མི་འདྲ་བ་ཅི་ཡོད་མ་རེད། གཡུང་དྲུང་བོན་ལྟ་བུ་དེར་ཆ་མཚོན་པ་ཡིན་ནའི་སྤྱིར་བཏང་བོད་དུ་ནང་བསྟན་མ་དར་བའི་སྔོན་ནས་དར་བ་གཅིག་དང་། ལར་ནས་ད་དེ་བྱུང་གི་རིག་པའི་ཐོག་ནས་ལྟ་ཡ་ད་ཁག་པོ་རེད་མ་གཏོགས། སྔོན་རབས་ཀྱི་རིག་པའི་ཐོག་ནས་བལྟས་པ་ཡིན་ན། སྤྱིར་བོན་ཆོས་དེ་ནང་ཆོས་ལས་ཕར་སྔ་བ་རུ་ཞིག་ཡིན་པས། ད་གར་སོགས་རེད་བརྗོད་ཚུལ་ཡོད་བསྡད་པ་ཞིག་རེད་པ། རེད། དེ་ཡིན་ནའི་ད་ལྟའི་གནས་སྐབས་བརྡ་དང་ཐ་སྙད་ཀྱི་ཁྱད་པར་ཙམ་ཅིག་མ་གཏོགས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མང་པོ་ཞིག་གི་གཅིག་པ་གཅིག་པ་ཡིན་པ་མང་པོ་རེད། བྱས་ཙང་དེ་འདྲའི་གི་གཏིང་ཟབ་པོའི་ཤེས་བྱའི་གནས་འདི་ཡ་སློབ་སྦྱོང་བྱས་ནས་ཐོན་མཁན་གྱི་སློབ་ཕྲུག་རིགས་བྱས་ཏེ། རང་དང་སྤྱི་ཚོགས་འཇིག་རྟེན་སྤྱི་ཡོངས་ཀྱི་ཞབས་འདེགས་སྒྲུབ་ཚུལ་དེ། དེང་རབས་ཀྱི་ཤེས་བྱ་རྐྱང་རྐྱང་སྦྱངས་ནས་ཡོང་བ་དང་ཕྲན་བུ་མི་འདྲ་བ་ཅིག་དགོས་ཡ་དེ། སོ་སོ་སོའི་ཉམས་མྱོང་གི་ཐོག་ནས་རྟོགས་དགོས་ཡ་རེད་བསམ་གྱི་འདུག་དེང་རབས་ཀྱི་ཤེས་ཡོན་ཟེར་དེ་ཕྱི་དངོས་པོའི་གནས་སྟངས་ལ་མ་གཏོགས། ནང་སེམས་ཀྱི་གནས་སྟངས་ལ་ཇུས་གཏོགས་ཁྱོན་ནས་མི་བྱེད་མཁན་གྱི་གནས་སྟངས་ཅིག་རེད། བྱས་ཙང་གྷན་དྷི་གི་ཚིག་གི་ནང་ལ་ཡི་གེའི་ཤེས་ཡོན་ཟེར་ལབ་རེད། ཨག་ཆར་སྦྱང་། དེང་སང་གི་ཨེ་ཇུ་ཀེ་ཤན་ཟེར་དེ་ཤིག་ཤག་མ་རེད། དེ་ཨག་ཆར་སྦྱང་། ཡི་གེ་ག་འདྲས་བྲིས་དགོས་རེད། ཡི་གེ་ག་འདྲས་ཀློག་དགོས་རེད་ཟེར་ཡ་ཙམ་ཅིག་རེད། ད་གྷན་དྷིའི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་གྱཱན་ངོ་མ་དེ་ག་འདྲས་ཅིག་དགོས་རེད་ཟེར་ན། བསམ་བློ་ཡར་རྒྱས་འགྲོ་ཐུབ་ཡ་ཅིག་བསམ་བློ་དེ་བདེན་པའི་ཕྱོགས་ལ་ཁྲིད་ཐུབ་ཡ་ཅིག་ད་གང་ལྟར་བསམ་བློ་བདེན་པའི་ཕྱོགས་ལ་ཁྲིད་ཟེར་གྷན་དྷི་གིས་ད་སྡོམ་བརྒྱབ་ནས་གསུངས་པ་ཡིན་ན། འཚེ་བའི་བསམ་བློ་དོར་ནས་འཚེ་བ་མེད་པའི་བསམ་བློ་ལ་ག་འདྲས་སླེབས་ཐུབ་རེད་ཟེར་བ་རེད། ད་ང་ཚོས་སློབ་སྦྱོང་བྱས་དེ་ཡང་བྱས་ཏེ། ཆོས་ཕར་བཞག་བཞག་པ་ཡིན་ན་ཡང་། གཞི་དངོས་པོའི་གནས་ལུགས་དང་ལྟ་གྲུབ་གཉིས་པོ་དེ། གཞི་དངོས་པོའི་གནས་ལུགས་ཀྱི་ནང་ལོགས་ལས། ཕྱིའི་དངོས་པོ་དང་ནང་གི་སེམས་གཉིས་པོ་དེ་གཅིག་གྱུར་གཙོ་ཆེན་པོ་བྱས་ནས་བསྟན་བསྡད་པ་ཞིག་རེད། ཚན་རིག་ནང་ཆ་བཞག་པ་ཡིན་ནའི་སེམས་ཀྱི་ཚན་རིག་དང་། དངོས་ཁམས་ཀྱི་ཚན་རིག་གཉིས་ཀྱི་ནང་ནས་སེམས་ཀྱི་ཚན་རིག་ང་ཚོ་དེ་མང་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་། ད་ང་རང་ཚོ་ཚ་གླེང་ནས་དེང་སང་ནུབ་ཕྱོགས་པའི་སྤྱི་ཚོགས་དང་བསམ་ཚུལ་གྱི་སློབ་སྦྱོང་ཟེར་དེ་ད་དར་པོ་ཞིག་ཆགས་བསྡད་ཡོད་རེད་པ། Social Emotional Studies། སོ་ཤལ་ཟེར་ཡག་གི་ཚིག་དེ་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོས་བྱས་ན་སེམས་ཅན་ཐམས་ཅད་ཟེར་ལབ་དགོས་རེད་པ། ད་ཁོ་ཚོས་སེམས་ཅན་ཐམས་ཅད་དེ་ལབ་དགོས་པ་མ་རེད། ད་སོ་ཤལ་ནང་ལ་ཧ་ལམ་མིའི་སྤྱི་ཚོགས་མ་གཏོགས། རང་བྱུང་འབྱུང་བའི་ཁམས་དང་དུད་འགྲོའི་སྤྱི་ཚོགས་ལ་སོགས་པ་དེ་ཚོ་ད་ཕལ་ཆེར་མི་བརྩི་མཁན་བཟོ་འདྲ་རེད། ཡིན་ནའི་ཁྱད་པར་མི་འདུག་མིའི་སྤྱི་ཚོགས་ནང་ཡིན་ནའི་གང་ལྟར་འབྲེལ་ལམ་དེ། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་རྩ་ཆེན་པོ་གཅིག་མེད་དུ་མི་རུང་བ་གཅིག་ཡིན་པ་དེ་ཉམས་མྱོང་གི་ཐོག་ནས་ར་འཕྲོད་ཡོང་དུས་སྐབས་ལ་ཡ་Social Emotional Study མ་བྱས་རང་བྱས་ཅིག་དེ་མ་བྱས་པ་ཡིན་ན་སྤྱི་ཚོགས་ཀྱི་ད་རགས་པ་ཙམ་ཞིག་བཤད་པ་ཡིན་ན་སྤྱི་ཚོགས་ཀྱི་བརྟན་ལྷིང་དང་བདེ་འཇགས་ ཡོང་ཐུབ་ཡ་མེད་པ་ཞིག་གནས་སྟངས་ཆགས་ཡོང་གི་རེད་པ། སྤྱི་ཚོགས་ཀྱི་བརྟན་ལྷིང་དང་བདེ་འཇགས་མེད་པ་ཡིན་ན་དངོས་པོའི་ཡར་རྒྱས་དེ་ལས་འབོར་ཆེན་ཅིག་འཕྲད་ཡོང་གི་རེད་པ། བྱས་ཙང་འདུག་ཕར་ཚུར་སྐོར་ག་ནས་བརྒྱབ་ཡིན་ནའི་གང་ལྟར་ང་ཚོས་བཤད་བསྡད་ཡག་གི་སེམས་ཀྱི་གནས་ལུགས་དེའི་ཐོག་ལ་དོ་སྣང་ཅིག་མ་བྱས་པར་ཐབས་མེད་པའི་གནས་ཚུལ་ར་འཕྲོད་ཀྱི་ཡོད་པ་ཡིན་ཙང་། ང་ཚོས་འདི་ནས་ཐོན་པའི་སློབ་ཕྲུག་ཚོ་དེ་དགོངས་པ་བཞེས་ཕྱོགས་དང་། སྤྱོད་ལམ་འཁྱེར་ཕྱོགས། མི་གཞན་དག་ལ་ལམ་སྟོན་གནང་ཕྱོགས། གང་གི་ཐོག་ནས་སེམས་ཀྱི་ཚན་རིག་ལ་གོ་རྟོགས་ཡོད་པའི་གང་ཟག་ཅིག་གི་བསམ་ཚུལ་དང་བྱེད་ཚུལ་དང་མཐུན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། ལོ་ཁ་ཤས་སྔོན་ལ་ང་ཚོ་འདིར་ཅིག་ཚོགས་པ་རེད། དེ་དུས་ཡང་ཁྲོམ་ཟུར་མང་པོ་འདུག་དེ་དུས་ངས་ད་ཆ་ཚང་ལ་དྲན་མི་འདུག་སྟེ། ཕྲན་བུ་དྲན་པ་དེ་བྱས་བྱས་པ་ཡིན་ན། འདི་ནས་ཐོན་པའི་སློབ་ཕྲུག་ཚོ་དེ་སྤྱི་ཚོགས་ཀྱི་ནང་ལ་བསམ་བློའི་འགོ་ཁྲིད་བྱེད་ཐུབ་པ་ཞིག་དགོས་ཀྱི་འདུག་ཞུས་ཡོད་བསམ་སོང་། བསམ་བློའི་འགོ་ཁྲིད་བྱེད་ཟེར་ཡ་དེ་སྤྱི་བཏང་སྐད་ཆ་བཤད་ཡག་གི་འགྲོས་ནང་བྱས་པ་ཡིན་ན་རྒྱ་མིའི་སྐད་ནང་ལབ་བསྡད་ཡ་ཅིག་རེད། ཁོ་ཚོའི་འགོ་ཁྲིད་ཅེས་བྱས་མ་གོ་བ་དེ་སེམས་ཀྱི་འགོ་ཁྲིད་རེད། བསམ་བློའི་འགོ་ཁྲིད་རེད། རླབས་ཆེན་གཙོ་འཛིན་མའོ་ཀྲུའུ་ཞི། མའོ་ཀྲུའུ་ཞི་དེ་རྒྱ་ནག་གི་སེམས་ཀྱི་འགོ་ཁྲིད་རེད་ཟེར་ལབ་ཀྱི་འདུག་དེ་ཚོས། ཡིན་ནའི་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། ལུས་ངག་ཡིད་གསུམ་གྱི་ནང་ལ་དབང་དུ་འགྱུར་ངེས་རབ་དེ་ཡིད་དེ་རེད་བ། ལུས་ངག་གི་བྱ་བ་བཟང་ངན་ཟེར་ཡ་དེ་ཡིད་ཀྱི་ཀུན་རྟོག་གི་ཐོག་ནས་ཐག་བཅད་དགོས་ཡ་ཞིག་མ་གཏོགས། ལུས་ངག་གི་རྣམ་རིག་རྐྱང་རྐྱང་གི་ཐོག་ནས་ཐག་བཅད་ཐུབ་ཡ་ཞིག་མ་རེད་པ། དེ་འདྲ་ཡིན་ཙང་ཁྱེད་རང་ཚོས་ངེས་པར་དུ་རང་རང་གི་སྤྱི་ཚོགས་ཀྱི་ནང་ལ་ཡིན་ནའི་འདྲ་འདུག་རང་རང་གི་ཁྱབ་ཁོངས་ཀྱི་ད་བླ་མ་དོན་གཉེར་བ་ཡིན་པ་ཡིན་ན་ཁྱབ་ཁོངས་ཀྱི་གདུལ་བྱ་ཕྱིར་བྱས་གདུལ་བྱ་ཟེར་ལབ་ན་འགྲིག་རེད། ད་དགེ་རྒན་དོན་གཉེར་བ་ཞིག་ཡིན་ན་ཁྱབ་ཁོངས་ཀྱི་དགེ་ཕྲུག་ཟེར་ལབ་ན་འགྲིག་རེད། ད་དེ་མ་ཡིན་པའི་སྤྱི་ཚོགས་ཀྱི་ཕྱག་ལས་གནང་མཁན་རེ་ཅིག་ཡིན་ན་རང་རང་གི་འབྲེལ་ཡོད་ཀྱི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་འཁྱེར་ཕྱོགས་དེ་དེང་རབས་ཀྱི་སློབ་སྦྱོང་ཕལ་པ་ཐོན་མཁན་ཚོ་ལས་ཁྱད་དུ་ཞུགས་པ་རེ་ཞིག་དང་མི་འདྲ་བ་ཡོད་པ་རེ་ཞིག་དེ་ལ་བརྟེན་ནས་མི་གཞན་པ་ལས་ཕྲན་བུ་མི་འདྲ་བ་ཅིག་ཨིན་ཇིའི་ལབ་ཀྱི་འདུག Make a difference. Make a difference དུས་སྐབས་ལ་སྐྲ་རིང་བཞག་ཐུང་བཞག་དེ་འདྲ་བྱས་ནས་གོས་ཐུང་རན་ཅོག་ཅིག་གོན་ཡ་མ་རན་ཅོག་ཅིག་གོན་དེ་འདྲས་ཀྱི་ཌི་ཕ་རེན་སི་ཡོད་མ་རེད། གང་ལྟར་make a difference ཟེར་དེ་རང་གི་ཀུན་སྤྱོད་ལ་བརྟེན་ནས་རང་ཡང་འགྱུར་བ་འགྲོ་ཐུབ་ཡ་ཞིག་དང་མི་ཡང་འགྱུར་བ་འགྲོ་ཐུབ་ཡ་ཞིག་འགྱུར་བ་དེ་ངན་ཕྱོགས་ལ་མ་ཕྱིན་པ་ཞིག་ནས་བཟང་ཕྱོགས་ལ་འགྲོ་ཐུབ་ཡ་ཞིག་དེ་བསམ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོའི་སློབ་ཕྲུག་གི་སྤྱི་ཚོགས་ནང་ལ་མང་ཆེ་བ་ཅིག་གིས་ད་མང་ཆེ་བ་ཡིན་མིན་མི་ཤེས་ཏེ་ཆ་ཤས་རབ་གཅིག་གིས་བོད་རིགས་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཚོན་པ་ཡིན་ན། རང་གི་རིགས་ཀྱི་ལས་འགན་གྱི་ཐོག་ནས་བལྟས་པ་ཡིན་ན་ཡང་། གཞིས་བཞུགས་བོད་མི་ཚོའི་གནས་བབ་ག་འདྲ་ཞིག་ཡོད་རེད། སྤྱིར་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པའི་གནས་བབ་བོད་ཀྱི་ནང་ལ་ག་འདྲ་ཞིག་ཡོད་རེད། ད་འདི་རིགས་ཀྱི་ལས་འགན་ཟེར་ཡ་དེ། རྒྱལ་ཞེན་གྱི་བསམ་བློ་ལས་ལོགས་སུ་ཡིན་པ་དེ་ཤེས་དགོས་ཡ་ཞིག་རེད། རྒྱལ་ཞེན་གྱི་བསམ་བློ་ཟེར་ཡ་དེ། ནེ་ཤ་ནལ་ལི་ཛམ་ཟེར་ཡ་དེ་ང་ཚོར་དགོས་ཡ་ཞིག་གང་ཡང་མ་རེད། རྒྱལ་ཞེན་གྱི་བསམ་བློ་ལ་བརྟེན་ནས་སྤྱི་ཚོགས་མཐུན་སྒྲིལ་ཡོང་ཡ། འཇིག་རྟེན་གྱི་སྤྱི་ཚོགས་ཡོངས་རྫོགས་མཐུན་སྒྲིལ་ཡོང་ཡ་དེ་ཁག་པོ་ཡོད་རེད། རྒྱལ་ཞེན་ཟེར་ཡ་དེ་བུ་སུ་དོག་པོ་ཅིག་རེད། ཇི་ཌུ་ཀྲི་ཤ་མུར་ཏི་ཡུ་ནེ་སི་ཀོ་གི་རྒྱལ་ཚོགས་ཀྱི་ད་ལྟ་ཨ་རི་ལ་ཡོད་པའི་ལས་ཁུངས་ཆེ་བ་དང་ཧེཌ་ཀོ་ཊར་ཐོག་ཁ་ཆེན་མང་པོ་ཡོད་པ་དང་། དེ་ནང་ཡུ་ནེ་སི་ཀོ་གི་ལས་ཁུངས་དེ་ཡོད་རེད། དེ་གསུང་བཤད་གནང་ག་ཅིག་གདན་འདྲེན་ཞུས་པ་རེད། བྱས་ཙང་བོད་ཀྱི་འདོན་དེ་ནི་ཡ་United Nations ཨ་ནི་དེ་སོ་ཤལ་ཨོར་ག་ནའི་ཛེ་ཤན་དེ་བྲིས་ཡོད་རེད་བ། འདོན་དེ་ནི་ཡ་ཡིག་ཆེན་པོ་ཅིག་ བྱས་ཙང་ཁོ་རང་གི་གསུང་བཤད་འགོ་བཙུགས་སྟངས་དེ། The nations can never be united. The idea of nation itself is a cause of division. བྱས་ཙང་གང་ག་ཧོན་འཐོར་བཅུག་རེད། ཁོ་ཚོས་ལབ་ཡ་ལ་United Nations ལབ་དགོས་རེད། བྱས་ཙང་Nations can never be united ཟེར་དེ་བདེན་པ་རེད་འདུག་ཡིན་ནའི་རིགས་གཅིག་རྒན་ཀུ་ལུ་དཱ་ཡི་ཏུ་བ་ཟེར་དེ་མི་འདྲ་བ་ཅིག་རེད། བྱང་ཆུབ་སེམས་དཔའ་ཚོ་གིས་དེ་དགོངས་པ་བཞེས་དགོས་པ་ཅིག་རེད། དེ་རིང་སངས་རྒྱས་རིགས་སུ་མཆི། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། བསྙོན་པར་མི་འགྱུར་ལྟར་བྱ། བྱང་ཆུབ་སེམས་དཔའི་བཙུན་པའི་རིགས་འདི་ལ། ཉེན་ཁ་ཕོག་ཡག་གི་ནག་ཐིག་ཕོག་ཡག་གི་བྱ་བ་བྱེད་ཀྱི་མེད། བྱས་ཙང་རང་རང་སོ་སོའི་གྷན་དྷི་གི་मेरे सपनों के भारत ཟེར་དེ་ནང་ལ་ག་རེ་བྱས་ནས་རྒྱ་གར་གྱི་དོན་དག་ལས་ཀ་བྱེད་དགོས་རེད་ཟེར། ཁོང་ཚོ་ལ་འགྲེལ་བཤད་རྒྱས་པོ་བརྒྱབ་ཡོད་རེད། སྤྱིར་བཏང་ཞབས་འདེགས་ཞུ་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཞབས་འདེགས་ཞུ་བ་ཞིག་རེད། ང་ཚོས་བྱས་ན་སེམས་ཅན་ཐམས་ཅད་ཞབས་འདེགས་ཞུ་བ་ཞིག་རེད། ང་ཚོས་སེམས་ཅན་ཐམས་ཅད་ལ་ཉམས་ས་དེ་བརྒྱུད་རིམ་དེ་ག་ནས་ཉམས་དགོས་རེད་ཟེར་ན། རང་དང་མཐུན་པའི་རིགས་ཀྱི་བརྒྱུད་ནས་ཉམས་དགོས་ཡ་ཅིག་གྷན་དྷི་ལྟ་བུར་ཆ་མཚོན་པ་ཡིན་ན། རྒྱ་གར་གྱི་མི་རིགས་ཀྱི་བརྒྱུད་ནས་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཞབས་འདེགས་ཞུ་ཡ་མ་གཏོགས། རྒྱ་གར་གྱི་མི་རིགས་དེ་བཞག་ནས་འགྲོ་བ་མི་རིགས་སྤྱི་ཡོངས་ལ་ཉམས་ས་ར་ཅིག་མི་འདུག་ཟེར། དེ་ངོ་མ་རེད་པ། དབྱིན་ཇིའི་སྐད་ཀྱི་ནང་ལོགས་ལ། Think globally, act locally ཟེར་ཏེ། བསམ་བློ་གཏོང་དུས་སྐབས་ལ་ཡ། སའི་གོང་བུ་གཅིག་གྱུར། སའི་གོང་བུ་ཐམས་ཅད་ཀྱི་བསམ་བློ་བཏང་དགོས་པ་དང་། བསམ་བློ་དེ་ལག་ལེན་བཀལ་བའི་སྐབས་ལ་སོ་སོའི་ཡོད་ས་གི་ས་གནས་ནས་བྱེད་དགོས་ཀྱི། བྱས་ཙང་། དེ་བྱེད་དུས་སྐབས་ལ། ལོ་ཀ་ལའི་ཟེ་ཤན་ཟེར་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། གོ་ལོ་བ་ལའི་ཟེ་ཤན་ཟེར་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། གོ་ལོ་བ་ལའི་ཟེ་ཤན་གྱི་བརྒྱུད་ནས་འཇིག་རྟེན་སྤྱི་ཡོངས་ཀྱི་དོན་སྒྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་། བསམ་བློའི་འགོ་ཁྲིད་བྱེད་ཐུབ་ཡ་ད་ལྟ་བོད་ལྟ་བུ་ཕྱིན་པ་ཡིན་ནའི། དོན་དེ་ག་པར་ཐུག་པ་ཟེར་ན། བོད་མི་རིགས་ཀྱི་ཁེ་ཕན་དེ་ག་འདྲ་སེ་འགྲོ་ཐུབ་ཀྱི་རེད་ཟེར་ན། བོད་མི་རིགས་དེ་བྱམས་བརྩེ་དང་ལྡན་པའི་གོང་བུ་གཅིག་གྱུར་ཞིག་བསྡད་ཐུབ་པ་ཡིན་ན། ཨ་ནི་གཞི་ནས་བོད་མི་རིགས་ཀྱི་བརྒྱུད་ནས་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཞབས་འདེགས་ཞུ་ཐུབ་པ་ཆགས་ཀྱི་རེད་མ་གཏོགས། དུམ་བུར་ཕྱིན་ནས་བྱེད་ཐུབ་ཡ་ཅིག་ཡོད་མ་རེད། དུམ་བུར་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་རབ་དེ་ཆགས་སྡང་གཉིས་ལ་ཐུག་གི་རེད། ཆགས་སྡང་གཉིས་ཇི་སྲིད་ཀྱི་བར་དུ་མགོ་གནོན་མ་ཐུབ་པ་དེ་སྲིད་དུ་རང་གི་དོན་ཡང་སྒྲུབ་ཐུབ་མེད་ན་གཞན་གྱི་དོན་སྒྲུབ་ཟེར་དེ་ཕ་རི་པན་ཅན་རེད། བྱས་ཙང་རིགས་ཀྱི་ལས་འགན་རབ་དེ་ཆགས་སྡང་སྤངས་ནས་བྱམས་བརྩེའི་ཀུན་སློང་ཐོག་ནས། ད་སྐྱབས་མགོན་རིན་པོ་ཆེས་ད་ལྟ་secular ethics གསུང་ཡ་དེ་རྒྱུ་མཚན་དེ་རེད། གཞི་རྩ་དེ་རེད། གང་ལྟར་སེམས་ཀྱི་བྱེ་བྲག་གི་ནང་ལ་ཆགས་སྡང་དེ་ག་ནས་ཡོང་གི་རེད། ཆགས་སྡང་ཡོང་ཡག་གི་གཞི་རྩ་དེ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ནས་ཡོང་གི་ཡོད་རེད། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ད་ཕལ་སྐད་ནང་ནས་བཤད་པ་ཡིན་ན། དངོས་ཡོད་གནས་ཚུལ་མ་རྟོགས་པ། དེའི་ཐོག་ནས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར། ད་ང་ཚོ་དཔེ་ཆ་ནང་ནས་བཤད་དུས་སྐབས་ལ། ཚིག་ཆེན་པོ་རེ་ཅིག་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་ཚིག་གོ་ཁ་པོ་ཆགས་འགྲོ་གི་འདུག་ག་ད་ལྟ་ཕལ་པའི་སྐད་ཆ་བཤད་པ་བྱས་ན། རི་ཡ་ལི་ཊི་ག་རེ་རེད། དངོས་ཡོད་གནས་ཚུལ་ག་རེ་རེད། དེ་མ་རྟོགས་པ། གཟུགས་ཡིད་དུ་འོང་བ་རབ་ཅིག་མཐོང་པ་ཡིན་ནའི། གཟུགས་ཡིད་དུ་འོང་བ་དེ་ཡིད་དུ་འོང་ཚད་ལས་འདས་པ་ཞིག་བལྟས་སོང་ན་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་དེ་རེད། དེ་ལ་བརྟེན་ནས་འདོད་ཆགས་སྐྱེ་ཡོད་རེད། གཟུགས་ཡིད་དུ་མི་འོང་བ་ཞིག་མཐོང་པ་ཡིན་ན་ཡིད་དུ་མི་འོང་བ་མཐོང་པ་དེ་མངོན་སུམ་གྱི་མཐོང་ཚུལ་ཙམ་ཞིག་རེད། དེ་དང་མཉམ་དུ་ལ་རྟོག་པས་ཇི་ཙམ་ཡིད་དུ་མི་འོང་བ་དེའི་ཚད་ལས་བརྒལ་ནས་སྒྲོ་བཏགས་འགྲོ་དུས་སྐབས་ལ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད། དེ་ལ་བརྟེན་ནས་དང་བ་ཡོང་དགོས་རེད། བྱས་ཙང་ང་ཚོ་ལྟ་བུ་སེམས་ཀྱི་གནས་བབ་ལ་ཡ་སློབ་སྦྱོང་བྱེད་མཁན་གྱི་མི་གཅིག་ཡིན་ཕྱིན་ཆད་ལ། ཆགས་སྡང་དེ་ག་འདྲས་བྱས་ནས་མགོ་གནོན་དགོས་འདུག་ཆགས་སྡང་སྤང་ཟེར་ཡ་དེ་ཡང་ཆོས་སྐད་ཆ་རེད། ཆོས་དང་མ་འདྲེས་པ་བྱས་ནས་ཆགས་སྡང་ས་བོན་བཅས་སྤང་ཡ་གལ་ཡོད་མ་རེད། ཡིན་ནའི་ཆགས་སྡང་ཤུགས་ཆུང་རུ་གཏོང་ཡ་དང་། ཆགས་སྡང་མངོན་གྱུར་བ་མགོ་གནོན་ཡ་དང་། ཆགས་སྡང་མངོན་གྱུར་བ་སྐྱེས་པའི་སྐབས་ལ་ཡ་དེ་ཐག་བསྲིང་ཡ་དེ་ཚང་མ་ལ་ཆོས་ཀྱི་ཉམས་མྱོང་དགོས་དགོས་ཡ་གལ་ཡོད་མ་རེད། ད་ག་ཚོད་ང་རང་ཚོ་མི་ཚེ་སྐྱེལ་སྟངས་གཅིག་གི་ཐོག་ནས་བསམ་བློ་གཏོང་སྟངས་གཅིག་གི་ཐོག་ནས་བྱེད་ཐུབ་ཡ་ཅིག་རེད། བྱས་ཙང་དེ་འདྲས་ཀྱི་འགོ་ཁྲིད་བྱེད་ཐུབ་ཡ་ཅིག་དང་། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་མི་ཡིན་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚོ་ལ་ཐུན་མོང་མ་ཡིན་པའི་ལས་འགན་རང་རང་སོ་སོའི་ས་བབ་དང་སྤྱི་ཚོགས་ཀྱི་ཆ་ནས་ཡོད་བསྡད་པ་ཅིག་རེད། དེ་ཚོ་རྣམས་ག་རེ་ག་རེ་འགྲུབ་ཡ་འདུག་གཟིགས་ནས། གང་ལྟར་རྣམ་འདྲེན་བཞི་པའི་བསྟན་པ་གནས་ཚད་ལ་ཆ་བཞག་པ་ཡིན་ན། ད་ལྟ་ལོ་2400ཡས་མས་ཅིག་ལྷག་ཡོད་པ་དེ་དངོས་ཡོད་གནས་སྟངས་རང་རེད། དེ་འདྲ་བའི་ལོ་2400སྔོན་ལ་ཡ་བསྟན་པ་ཉམས་ཆག་ལ་མ་ཕྱིན་པ་ཡིན་ན། སེམས་ཅན་ཡོངས་རྫོགས་ལ་ཁེ་ཕན་ཡོད་པའི་གནས་སྟངས་ཤིག་རེད། དེ་འདྲ་བའི་སེམས་ཅན་ཡོངས་རྫོགས་ལ་ཁེ་ཕན་ཡོད་པའི་གནས་སྟངས་དེ་ང་ཚོས་བསྒྲུབ་བྱའི་གཙོ་བོ་ཅིག་ཆགས་ཀྱི་ཡོད་པ་དེ་བཤད་དགོས་པ་རེད། ང་རང་ཚོ་ལ་ཡང་རང་བཞིན་གྱིས་naturally འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་universal responsibility འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཅིག་ཡོད་པ་དེ་བཤད་དགོས་པ་རེད། མི་ཡིན་ཕྱིན་ཆད་ལ། བྱས་ཙང་དེ་སྒྲུབ་པའི་ཐབས་ལམ་ག་རེ་འདུག་བསམ་བློ་འགྲོ་བ་མིའི་སྤྱི་ཡོངས་ཀྱི་ཆེད་དུ་བཏང་པ་ཡིན་ན་ཡང་རང་རང་སོ་སོའི་ས་མཚམས་དང་འཇོན་ཐང་ལ་གཞིགས་ནས་ག་རེ་བྱས་འདུག་དེ་ལ་བརྟེན་ནས་སོ་སོ་སོའི་གནས་ཡུལ་དེ་ནང་ལོགས་ལ་ཕྲན་བུ་མི་འདྲ་བ་ཅིག་བཟོ་ཐུབ་ཡ་ཅིག Make a little bit difference. དེའི་ཆེད་དུ་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་འདུག་དེ་དགོངས་པ་བཞེས་ཐུབ་པ་ཡིན་ན་ད་དངོས་གནས་ཝཱ་ར་ཎ་སིའི་ཚ་བའི་དཀྱིལ་ལ་ཡ་རྔུལ་ནག་མང་པོ་བཙིར་བས་ད་གྲུབ་འབྲས་རེ་ཞིག་འབྱུང་གི་མི་འདུག་དེ་མ་བྱུང་བ་ཡིན་ན་ཨ་ནི་གཙུག་ལག་སློབ་ཁང་ས་གནས་སྐྱིད་པོ་ཅིག་ལ་ཡ་རྡོ་རྗེ་གླིང་གི་སུ་རབ། འབྲས་ལྗོངས་ཀྱི་སུ་རབ། ཀ་ཤི་མིར་སུ་རབ་ཅིག་སློབ་སྦྱོང་བྱས་ཡིན་ན། རྔུལ་ནག་ཐོན་མ་བ་ཁེ་བཟང་ཆགས་རེད་པ། ད་དེ་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་ལ་ཡ། རང་གི་བསམ་བློའི་གནས་ཚད་དེ་འཇིག་རྟེན་ཕལ་པ་ལས་ཕྲན་བུ་མི་འདྲ་བ་ཅིག་དང་། དེ་ལ་བརྟེན་ནས་རང་གི་སྤྱི་ཚོགས་ཀྱི་ནང་ལ་ཆགས་སྡང་མངོན་གྱུར་བ་ཆུང་རུ་བཏང་རྗེས། སྤྱི་ཚོགས་ཀྱི་ཕན་བདེ་དང་ཆིག་སྒྲིལ་དེ་ཕྲན་བུ་དྲག་རུ་བཏང་ཐུབ་ཡ་གི་ཐབས་ཤེས་འདུག་མི་འདུག་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་གཟིགས་ཐུབ་པ་ཡིན་ན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་སློབ་ཟུར་ཡིན་ཟེར་ཨ་ལུམ་ནི་ཡིན་གསུངས་པ་ཡིན་ན་སྤོབས་པ་ཡོད་པ་བཟོ་འདྲ་ཞིག་ད་དེ་མིན་པ་ཡིན་ན། ཨ་ནི་ག་ཡེ་རང་མ་སོང་ནས་བཞག་བཞག་ན་ཡག་གི་སོང་། ཨ་ནི་ཚང་མ་ནང་བཞིན་ཆགས་སྡང་གི་དབང་དུ་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ཝཱ་ར་ཎ་སི་ནས་འདུག་པ་ག་ཡེ་མི་འདུག་ག་ནས་ཡིན་ནའི་རག་ཡ་ཅིག་རེད་པ། ཨ་ནི་ཁྱེད་རང་ཚོ་སློབ་ཟུར་ཚོས་ཞེ་དྲག་གི་མཛའ་བརྩེ་ཆེན་པོའི་ཐོག་ནས་ང་འདི་མགྲོན་འབོད་བྱས་པ་དང་། ཨ་ནི་དོན་དག་ཡོད་མེད་ལ་མ་ལྟོས་པའི་སྐད་ཆ་ཉན་པ་བྱས་ཏེ། ང་རང་བྱས་ན་བསམ་བློ་ནང་ལ་འདོད་བློ་ཚིམ་པ་རེ་ཞིག་བྱུང་སོང་། གང་ཡིན་ཟེར་ན། ངའི་སློབ་གྲྭའི་གཞི་རིམ་སློབ་གྲྭ་ཡིན་ནའི་འདྲ་འདུག་དེ་ཡིན་ནའི་འདྲ་འདུག་ང་ལས་ཀ་བྱེད་པའི་སྐབས་ལ། སྤུ་གུ་ཚོ་དགའ་པོ་ཡོང་ཡག་གི་དམིགས་ཡུལ་བཟུང་ནས་ལས་ཀ་བྱས་མ་མྱོང་། Appeasement ཟེར་དབྱིན་ཇི་སྐད་བྱས་པ་རེད་པ། ད་འདི་འདྲས་བྱས་ན་སློབ་ཕྲུག་ཚོ་དགའ་པོ་ཡོང་གི་རེད། འདི་འདྲས་བྱས་ན་ཁ་ལག་ཡག་ཙམ་བཏང་ཤོག་ཟེར་ཡག་བཟོ་འདྲ། ཨ་ནི་རྒྱུགས་སྤྲོད་སྐབས་ལ་གུ་ཡངས་ཙམ་བྱས་ཤོག་ཟེར་ཡག་བཟོ་འདྲ། ཨ་ནི་ཨང་ཀི་མང་ཙམ་སྤྲད་ཤོག་ཟེར་ཡག་བཟོ་འདྲ། ངས་དགེ་རྒན་ཚོར་རྟག་པར་ལབ་བསྡད་ཀྱི་ཡོད། 100%མ་ནོར་བ་ཅིག་བྲིས་ཡོད་པ་ཡིན་ནའི་རྒྱུགས་སྤྲོད་ནང་ལ་ཡང་100%བྲིས་ཡ་ཡོད་མ་རེད་ད། ད་97 98སྤྲད་པ་ཡིན་ན་ད་མཐོ་ཤོས་རེད། ཏོག་ཙམ་ཡིག་གཟུགས་ཡག་པོ་མེད་པ་ལས་བཅར་ཆོག་གི་རེད་པ། དེ་འདྲས་ལབ་བསྡད་ཀྱི་ཡོད། བྱས་ཙང་དེ་བྱེད་དུས་དངོས་གནས་ཁོ་རང་ཨང་རྩིས་ཀྱི་བཟོ་འདྲ་ཞིག་དང་བལྟས་པ་ཡིན་ན། Mathematically་100%་100%་རག་པ་ཡོད་པ་ཡིན་ནའི། དེ་ནང་ལ་ཨང་ཀི་ཅོག་ཅོག་བྲིས་པ་དག་ཅིག་དེ་འདྲ་ཁ་ཤས་བཅར་བཅར་དུས། ཁ་ཤས་ཀྱིས་དེ་དྲང་པོ་མ་རེད་ཟེར་བ་རེད། ཨ་ནི་རྒྱུགས་སྤྲོད་ག་རེ་ཞེ་དྲག་དོ་དམ་པོ་བྱེད་ཡ་དེ་ཚོ་དོ་དམ་པོ་བྱེད་ཐུབ་ཡོད་མེད་ནི་གང་ཤེས། ཟ་དང་ཟོར་ཤོར་འགྲོ་ཡ་མང་པོ་ཡོང་གི་རེད། ཡིན་ནའི་ང་རའི་ངོས་ནས་ག་ཚོད་ཐུབ་ཐུབ་དོ་དམ་པོ་བྱས་པའི་ཁུལ་དང་། ཨ་ནི་སྒྲིག་ལམ་ཀུན་སྤྱོད་ཀྱི་སྐོར་ལ་ཡིན་པ་ཡིན་ནའི། སློབ་གྲྭ་རྨང་གཞི་གི་སྒྲིག་འཛུགས་ཀྱི་ཁེ་ཕན་དང་སློབ་ཕྲུག་སྒེར་གྱི་ཁེ་ཕན་གཉིས་པོ་དེ་བསྡུར་བའི་སྐབས་ལ་ཡ། སློབ་ཕྲུག་སྒེར་གྱི་ཁེ་ཕན་དེ་རྡོག་རོལ་ལ་བཏང་རྐྱང་དང་སློབ་གྲྭ་སྤྱི་ཡོངས་ཁེ་ཕན་དེ་གཙོ་བོར་བྱས་རྐྱང་རེད་འདུག་ཟེར་ཕྱིན་པ་རེད། བྱས་ཙང་སློབ་ཟུར་དེ་བྱས་དེ་ཚང་མས་དགྲ་བརྩི་ཡག་གི་བཟོ་འདྲ་ཅིག་དངོས་གནས་བྱས་ན་ཡོང་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། ལྷག་པར་དུ་གང་ཟག་ངོ་རེ་མི་རེ་ངོ་རེ་ལ་མར་ཞུ་དག་བཏང་པ་ཡིན་ན། གཅིག་ཁ་ཤས་ཁ་ཤས་ལ་ཡ། དཀའ་ལས་ཁག་པོ་བཟོས་མ་མྱོང་ཕལ་ཆེར་དཀོན་པོ་ཡིན་གྱི་རེད་བསམ་སོང་། སྒྲིག་ལམ་ཐོག་ནས་ཡིན་ནའི་འདྲ་འདུག་རྒྱུགས་སྤྲོད་ཐོག་ནས་ཡིན་ནའི་འདྲ་འདུག་དེ་དུས་ཁ་ལ་ང་ཚོས་ཁོ་རང་ཚོ་ལབ་པ་གི་ནང་བཞིན་ཅི་ཡང་བྱེད་ཀྱི་ཡོད་མ་རེད། ཡིན་ནའི་སློབ་གྲྭ་ཐོན་པའི་རྗེས་ལ་ཡ་ད་དུང་ཅིག་བྱམས་བརྩེ་དང་མཛའ་བརྩེ་གི་རྣམ་པ་རུ་མ་བརླག་བྱས་གུས་ཞབས་དང་ཆེ་མཐོང་བྱས་པ་དེ་ཁྱེད་རང་ཚོའི་བསམ་བློ་གཅིག་བྱས་ན་གཟུ་བོར་གནས་པ་དང་དྲང་པོ་ཡིན་པའི་རྟགས་རེད་ཅེས་རེད། ད་དེ་ཡི་སློབ་གྲྭ་འདི་ནས་རག་ཡོད་པ་ཡིན། བྱས་ཙང་མ་འོངས་པ་ལ་ཡང་དེ་གཟུ་བོར་གནས་པའི་བློ། བློ་གཟུ་བོར་གནས་པ་དང་། རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ཐུབ་པ་དེ་གཉིས་པོ་དེ་ད་སློབ་སྦྱོང་བྱེད་པའི་དགོས་མཁོ་ཡོད་ན་མེད་ན་དེ་རེད། གཟུར་གནས། བློ་དང་ལྡན་པ། དོན་དུ་གཉེར་བ། དེ་གསུམ་པོ་དེ་སློབ་ཕྲུག་ཅིག་དགོས་ཡག་གི་མེད་དུ་མི་རུང་མཐུན་རྐྱེན་དེ་རེད་པ། བྱས་ཙང་མ་འོངས་པ་ལ་བློ་གཟུ་བོར་གནས་པ་བྱེད། རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས་བླུན་པོ་ཁྱི་ནག་བཀའ་ཁྲིད་མིན་པ་ཞིག་བྱེད། ཨ་ནི་དེའི་ཐོག་ནས། སེམས་ཅན་ཐམས་ཅད་དང་ཨ་ནི་དེའི་བརྒྱུད་ལམ་རབ་དེ་འགྲོ་བ་མིའི་སྤྱི་ཚོགས་ཡོངས་རྫོགས་ལ་ཐུགས་སྣང་ཚུལ་བ་ཞིག་གནང་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ཚོའི་མི་ཚེ་དོན་དང་ལྡན་པ་དང་སློབ་སྦྱོང་བྱེད་པ་དོན་དང་ལྡན་པ་ཞིག་ཡོང་གི་རེད། ཨ་ནི་དེ་འདྲ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ད་ང་ཚོས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་བྱས་ནས། དངོས་གནས་རིན་པོ་ཆེ་རྗེ་བཙུན་རིན་པོ་ཆེ་གི་དུས་ཚོད་ཞེ་དྲག་དཀོན་པོ་ཅིག་གནང་ནས་འདིར་ཕེབས། འདིར་ཕེབས་པ་ཙམ་མ་ཟད་ཕལ་ཆེར་བཀའ་སློབ་ལམ་སྟོན་དངོས་གནས་དྲང་གནས་ཆུ་ཚོད་2་མན་ཙམ་ཅིག་གསུངས་གནང་སོང་། དེ་འདྲ་ཡིན་ཙང་ད་འདི་གྱད་འདི་ཕྱི་ལོགས་ནས་ཕེབས་མཁན་ཚང་མ་ཁ་སང་ཁ་ཤས་ཀྱིས་དེ་འདྲའི་བཀའ་འདྲི་གནང་གནང་གི་འདུག་ཁྱེད་ཚོའི་སློབ་ཟུར་ཕེབས་མཁན་ཚོ་དང་ཕྱི་ལོགས་ལ་ཕར་ལོག་འགྲོ་མཁན་ཚོ་དེ་ཕེབས་མ་ཐུབ་མཁན་དེ་གྱད་དེ་ལ་སློབ་ཟུར་ངོས་ནས་ག་རེ་རྔན་པ་རུ་ལག་རྟགས་རུ་ག་རེ་སྤྲད་རྒྱུ་ཡོད་ཟེར་ནས་ཁ་ཚ་དྲིས་གནང་མཁན་དེ་འདྲ་འདུག་དངོས་གནས་དྲང་གནས་ད་དེ་ཕེབས་མཁན་ཚོ་ཡིན་ན་ཡང་དུས་ཚོད་བཏང་ཡོད་རེད། ཨ་ནི་སོ་སོའི་ངོས་ནས་དུས་ཚོད་ཕྱག་ལས་མང་པོ་ཅིག་གི་དུས་ཚོད་དམིགས་སུ་བཀར་ནས་དུས་ཚོད་དང་ཨ་ནི་འགྲོ་སོང་མང་པོ་ཞིག་བཏང་ནས་འདིར་ཆིབས་བསྒྱུར་གནང་བ་དེ་གྱད་དེ་དང་། ཨ་ནི་འདི་ལ་ཕེབས་མ་ཐུབ་མཁན་དེ་གྱད་དེ་ལ་ཡང་དངོས་གནས་དྲང་གནས་མི་ཚེ་ལ་ཕན་པའི་ཨ་ནི་སོ་སོའི་དངོས་གནས་དྲང་གནས་བྱས་ན་ཨ་ནི་ལམ་སྟོན་བཀའ་སློབ་བཟང་པོ་ཞེ་པོ་ཅིག་ཕེབས་སོང་། དེ་གྱད་ཚང་མ་འདིར་ཕེབས་མཁན་ཚོ་ཡིན་ན་ཡང་ཐུགས་ལ་འཇགས་རོགས་གནང་། ཨ་ནི་དེ་གྱད་འདིར་ཕེབས་མ་ཐུབ་མཁན་དེ་གྱད་དེ་སྤྱིར་བཏང་ནས་ང་ཚོ་དྲ་རྒྱའི་ཐོག་ནས་དེ་གྱད་མར་རྒྱང་སྲིང་དང་ཚང་མ་ལ་མ་གོ་མ་ཐོས་མེད་པར་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞུ་གི་ཡིན། དེང་སང་ཞུ་ཡ་དཀའ་ལས་ཁག་པོ་སྐད་རེད་དེ་མི་འདུག་རེད་པ། དེ་འདྲ་ཡིན་ཙང་དེ་གྱད་ཚང་མ་ལ་ལེགས་སྐྱེས་བྱུང་བ་རེད། ད་གང་ལྟར་ང་ཚོས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་བྱས་ནས་ཁོང་གིས་བཏབ་པ་ནང་བཞིན་བྱས་ནས་འདིར་དངོས་གནས་དྲང་གནས་དུས་ཚོད་དང་མང་པོ་ཅིག་གིས་ཆེད་དུ་མངགས་ནས་ཟུར་དུ་བཏོན་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་ང་ཚོ་ཚང་མས་ཚབ་འདི་ལ་ཡོད་མཁན་ཚོ་དང་འདི་ལ་མ་ཕེབས་མཁན་སློབ་ཟུར་ཚང་མས་ཚབ་བྱས་ནས་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་སོང་བྱས་ནས་ཞུ་ཡ་ཡིན། འདི་གི་རྗེས་ལ་སློབ་ཟུར་སློབ་ཕྲུག་ཚོ། འདི་གི་རྗེས་ལ་འདི་འདྲས་རེད། ད་ང་རང་ཚོ་སློབ་ཟུར་འདི་གྱད་འདི་ལོ་ནའི་ཆ་ནས་ཡིན་ནའི་རེད། ག་རེ་ཆ་ནས་ཡིན་ནའི་ང་རང་ཚོ་རྒན་པ་རེད། སྤུན་ཀྱག་རྒན་པ་ཇོ་ལགས་རེད་ད། ཇོ་ཇོ་རེད། ང་ཚོ་གཅུང་པོ་འདི་གྱད་འདི་དྲང་པོར་ཞུས་ན་རེད། ང་རང་ཚོ་གཅིག་བྱས་ན་སྔོན་མ་ཆ་རྐྱེན་གྱི་གཅིག་བྱས་ན་མེད་འགྲིག་གི་མེད་པ་ཡིན་ན། ད་རེས་ཡིན་ན་ང་རང་ཚོ་སྐབས་ལ་སློབ་ཕྲུག་ཚོའི་ངོས་ནས་རྩོམ་བྲིས། རྩོམ་ཤོག་བྲིས། བྲིས་རྩོམ་བྱས། བྲིས་རྩོམ་བྱས་པ་དེ་གྱད་དེ་དཔར་སྐྲུན་བྱས་དང་དེ་འདྲས་ཡོད་པ་རེད་ཅེས་ཞེ་དྲག་དྲན་གྱི་མི་འདུག་གཅིག་བྱས་ན་ངའི་དྲན་པ་དེ་ཉམས་པ་ཡིན་ན་ཅི་ཤེས་ར། ཨ་ཙི་མ་བྱས། དེང་སང་ང་ཚོའི་སློབ་ཕྲུག་ཚོ་ལྷག་པར་དུ་80་ཐམ་པའི་ཆེད་ཕེབས་མཁན་དེ་གྱད་དེ་གཅིག་བྲིས་རྩོམ་ཞེ་དྲག་ཡག་པོ་བྲིས་གནང་གི་འདུག་དངོས་གནས་དྲང་གནས་བྲིས་གནང་གི་འདུག་ང་ལ་100%་ཐམ་པ་ཡག་བྲིས་འདུག་ཞེ་དྲག་ཡག་པོ་བྲིས་གནང་གི་འདུག་ཨིན་ཇིའི་ཐོག་ལ་བྲིས་ཀྱི་འདུག་ཧིན་དིའི་ཐོག་ལ་ཡག་པོ་བྲིས་ཀྱི་འདུག་ལྷག་པར་དུ་བོད་ཡིག་ཐོག་ལ་སྙན་རྩོམ་ཡིན་ནའི་རེད། རྩོམ་ཞེ་དྲག་ཡག་པོ་བསྐྱོན་གནང་གི་ཡོད་རེད། བྱས་ཙང་འདིའི་ཁ་སང་ཕལ་ཆེར་ཟླ་བ་གཉིས་ཙམ་སྔོན་ལ་ཁོ་རང་ཚོ་སློབ་ཕྲུག་དེ་གྱད་ཚོ་རྩོམ་ཕྱོགས་སྒྲིག་བྱས་ནས་གཅིག་བྱེད་ཀྱི་བསྡད་ཤག་ཨ་ནི་དེ་ཚོ་གཅིག་བྱེད་ཀྱི་བསྡད་ཡོད་ན་ང་ཚོ་དེ་སྔོན་ཚང་མ་དུས་སྟོན་བྱེད་ཀྱི་ཡོད་རེད། དེ་དང་སྟབས་བསྟུན་ནས་ཨ་ནི་ཁྱེད་རང་ཚོ་ཁོ་རང་དེབ་གཟུགས་རུ་ཅིག་བཀོད་ནས་ཅིག་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ང་རང་ནས་ཞོར་ལ་ལབ་བྱུང་། ཁོ་རང་ཚོས་བྱས་པ་ནང་བཞིན་དེ་ཁོ་རང་ཚོས་ད་རེས་དེ་དེབ་ཅིག་སློབ་ཕྲུག་ཚོ་གི་བྲིས་རྩོམ་ཨ་ནི་ཡག་ཡག་དེ་གྱད་དེ་ཨ་ནི་ཚུར་རུག་རུག་བྱས་ནས་དེ་དེབ་ཆུང་ཅིག་བསྐྲུན་ཤག་ཨ་ནི་དེ་ཁ་སང་རིན་པོ་ཆེ་མཆོག་ནས་དབུ་འབྱེད་གནང་རོགས་བྱས་ནས་ཁོ་རང་ཚོ་ཞུས་ནས་བཀའ་བཟང་ཐོབ་ཤག་ཐོབ་ནང་བཞིན་གྱི་ཨ་ནི་དེ་གནང་རོགས་གནང་ཞེས།